གསུམ་པ་ལ་འཇུག་པའི་ཚུལ། འཇུག་བྱའི་རང་བཞིན། མཐར་ཕྱིན་པའི་དོན་དང་གསུམ་ཡོད་པ་ནི་འཇུག་བྱའི་རང་བཞིན་ཞེས་པ། དེ་ལ་འཇུག་པ་པོ་རྟེན་གྱི་གང་ཟག་གང་གིས་འཇུག་པའི་བསམ་པ། ཇི་ལྟར་འཇུག་པའི་སྦྱོར་བ་དང་གསུམ་ཡོད་པའི་ནང་ནས་གསུམ་པ་ཇི་ལྟར་འཇུག་པའི་སྦྱོར་བ་ཞེས་པ་ལ། སྤྱིར་ཕར་ཕྱིན་དྲུག་ཡོད་པའི་ནང་ནས། སྦྱིན་པ་དངོས་སུ་མ་བསྟན་པའི་ཚུལ་ཁྲིམས་ནས་བཟུང་ནས་ལྔ་ཡོད་པ་ལས་དང་པོ་ཚུལ་ཁྲིམས་ཞེས་པ་ལ། བག་ཡོད་བསྟེན་པ་དང་ཤེས་བཞིན་བསྟེན་པ་གཉིས་ཡོད་པའི་ནང་ནས་དང་པོ་བག་ཡོད་བསྟེན་པ། དེ་ལ་བསྟེན་ཤེས་བསྡུ་གསུམ་ཡོད་པ་ནང་ནས་བསྟེན་པ་གོང་དུ་སོང་ནས་རྒྱས་པར་བཤད་པའི་སྐབས། རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གསུམ། སྤང་བྱ་ཉོན་མོངས་ལ་བག་བྱེད་པ། རྟེན་དལ་འབྱོར་ལ་བག་བྱེད་པ། སྒྲུབ་པ་བསླབ་བྱ་ལ་བག་བྱེད་པ། རྟེན་དལ་འབྱོར་ལ་བག་བྱེད་པ། སྤང་བྱ་ཉོན་མོངས་ལ་བག་བྱེད་པ་གསུམ་ཡོད་པའི་ནང་ནས། གསུམ་པ། སྤང་བྱ་ཉོན་མོངས་ལ་བག་བྱེད་པའི་བཤད་པའི་སྐབས་སུ། ཉོན་མོངས་པ་སྤང་བྱར་བསྟན་པ། སྤོང་བའི་འདུན་པ་བསྐྱེད་པ། སྤོང་ནུས་ཀྱི་སྤྲོ་བ་བསྐྱེད་པ་དང་གསུམ་ཡོད་པའི་ནང་ནས། ད་དང་པོ་གོང་དུ་སོང་ནས། གཉིས་པ། སྤོང་ནུས་ཀྱི། སྤོང་བའི་གཉེན་པོ། སྤོང་བའི་འདུན་པ་བསྐྱེད་པའི་སྐབས་བཤད་པའི་སྐབས། སྤོང་བའི་འདུན་པ་བསྐྱེད་པ་ལ། རྩ་བའི་ས་བཅད་གསུམ། ཉོན་མོངས་པ་སྤོང་བའི་གོ་ཆ་གོན་པ། སྡུག་བསྔལ་ཡིད་མི་འབྱུང་བར་བྱ་བ། གཉེན་པོས་སྲན་ཚུགས་པ་དང་ས་བཅད་གསུམ་ཡོད་པའི་ནང་ནས། ས་བཅད་གཉིས་པ། སྡུག་བསྔལ་གྱིས་མི་འགྱུར་བར་བྱེད་པའི་སྐབས། དེ་ལ་ནང་གསེས་ཀྱི་ས་བཅད་གསུམ། སྤང་བྱའི་ཉེས་དམིགས་ལ་བརྟགས་ཏེ་ཡིད་མི་སྐྱོ་བར་བྱ་བ། གཉེན་པོའི་ཕན་ཡོན་ལ་བརྟགས་ཏེ་ཡིད་མི་སྐྱོ་བར་བྱ་བ། རང་གི་ཁས་ལེན་ལ་བརྟགས་ཏེ་ཡིད་མི་སྐྱོ་བར་བྱ་བ། ས་བཅད་གསུམ་རེ་འདི་སྐབས་སུ། ག་རེ་ཟེར་དུས། ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་སྤོང་བའི་སྐབས་སུ། ཨ་ནི་དཀའ་ལས་ཡོང་གི་རེད་ཟེར་བ་རེད། ཡིན་ན་ཡང་། དེ་ནི་འདུག་བཞག་བཞག་པ་ཡིན་ན། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་སྐྱོན་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཡོང་གི་རེད་ཟེར་བ་རེད། བྱས་ཙང་། དཀའ་ལས་ཡོད་ན་ཡང་ཁོ་ཚོའི་གི་སྐྱོན་དེ་ལ་བརྟགས་ཟེར་ན་ཁོ་ཚོའི་སྐྱོན་དེ་ཚོ་ལ་བསམ་ནས། ཨ་ནི་དཀའ་ངལ་ག་ཚོད་བྱུང་ན་ཡང་ཡིད་མི། དེ་ནི། ཡིད་མི་སྐྱོ་བ་སེམས་མ་ཕམ་ནས་སེམས་ཕམ་མ་བཅུག་པར་ད་དུང་ཡང་སེམས་ཤུགས་ཡང་བསྐྱེད་ནས་ཨ་ནི་ཉོན་མོངས་སྤོང་བའི་བསམ་བློ་དེ་དགོས་ཀྱི་རེད་ཟེར་བ་རེད། དེ་དང་པོ་དེ་བཤད་པ་རེད་བ། དེ་ནི་ས་བཅད་གཉིས་པ་དེ་གཉེན་པོའི་ཕན་ཡོན་ལ་བསམ་ནས་དེ་རིགས་ག་སོ་རེད། ཡིད་མི་སྐྱོ་བར་བྱ་བ་ཟེར་དུས། དེ་ནི་འདོད་ད་ཉོན་མོངས་དང་ཉོན་མོངས་སྤོང་བའི་སྐབས་སུ་དཀའ་ངལ་མང་པོ་འཕྲད་ཀྱི་རེད་ཟེར་བ་རེད། དཀའ་ངལ་འཕྲད་པ་ཡིན་ན་ཡང་ད་བྱང་ཆུབ་སེམས་ཀྱི་ཉམས་ལེན་ལྟ་བུ། གཉེན་པོ་བྱང་ཆུབ་སེམས་ཀྱི་ཉམས་ལེན་ལྟ་བུ་དེ་ལ་ཕན་ཡོན་ཤུགས་ཆེན་པོ་ཞེ་པོ་ཡོད་པ་ཡིན། དཀའ་ལས་ག་ཚོད་བརྒྱབ་པ་ཡིན་ན་ཡང་ཨ་ནི་ངས་དེ་དཀའ་ངལ་དེ་ཚོ་བཟོད་སྒོམ་བྱེད་ཐུབ་ས་རེད་བསམ་སོང་། ད་ལྟ་ངས་དེ་ནི་ཉོན་མོངས་དང་མཉམ་དུ་ཉོན་མོངས་སྤོང་བའི་ལས་ཀ་བྱེད་རྒྱུ་དེ། བྱང་ཆུབ་སེམས་ལ་བརྟེན་ནས་ཉོན་མོངས་སྤོང་བའི་ལས་ཀ་བྱེད་རྒྱུ་དེ་ལ་ཕན་ཐོགས་ཞེ་པོ་ཅིག་ཡོད་རེད། སེམས་ཅན་མང་པོ་ལ་ཕན་ཡང་ཐོགས་ཀྱི་རེད། དེ་ཚོ་ལ་བསམ་བློ་བཏང་ནས་དེ་ནས་དཀའ་ངལ་ག་ཚོད་འཕྲད་ན་ཡང་ཡིད་མི་སྐྱོ་བར་བྱ། སེམས་ཕམ་མ་བཅུག་པར་ད་དུང་ཉོན་མོངས་དེ་སྤོང་དགོས་བསམ་པའི་བསམ་བློ་དེ་མུ་མཐུད་ནས་ཉར་དགོས་བཤད་པ་རེད་འདི་ཡིན། དེ་ནས་རང་གི་ཁས་ལེན་ལ་བརྟགས་ཏེ་ཟེར་དུས། རང་གི་ཁས་ལེན་ལ་བརྟགས་ཟེར་ན་སྔས་མ་སོ་སོས་ཁས་ལེན་བྱས་དུས་ག་ལ་སེམས་ཅན་ཐམས་ཅད་ངས་སངས་རྒྱས་ཀྱི་ས་ལ་འགོད་པར་བྱ་ཟེར་ཁས་ལེན་བྱས་ཡོད་རེད། ཁས་ལེན་བྱས་པ་རེད་དེ་ད་ལྟ་སོ་སོའི་གནས་སྟངས་ལ་བསམ་བཏང་པ་ཡིན་ན་འདོད་ཆགས་ཞེ་སྡང་གཏི་མུག་སོགས་ཉོན་མོངས་ཡོད་མཁན་རེད་དེ། ད་དེ་ཡོད་དུས་དངོས་གནས་འདུག་བྱས་པ་ཡིན་ན་སོ་སོའི་གི་ནུས་ཚོད་འདྲ་བོ་དེ་ཧ་མ་གོ་ནས་ཁ་ནས་ལབ་བཞག་པ་ཡིན་དུས་སྨྱོན་པའི་བཟོ་ཅིག་རེད་དེ། ད་སྨྱོན་པའི་བཟོ་རེ་ཆགས་ནས་འདུག་བཞག་ན་འགྲིག་ཐབས་ཡོད་མ་རེད། ཨ་ནི་ག་སོ་རེད། ལབ་པ་ནང་བཞིན་སྒྲུབ་དགོས་ཀྱི་ཡོད་རེད། བྱས་ཙང་གཞན་ལ་ཕན་པར་བྱ་བ་ལ་དང་པོ་རང་ཉོན་མོངས་དང་གཙང་མ་བཟོ་དགོས་པ་ཡིན་དུས། རང་གཞན་མ་ཐར་བའི་སྔོན་ལ་རང་ཐར་བར་བྱེད། རང་ཐར་བར་བྱེད་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ཁས་ལེན་རྒྱ་ཆེན་པོ་བྱས་སོང་བས། ཨ་ནི་ཁས་ལེན་རྒྱ་ཆེན་པོ་དེ་ལ་བསམ་བློ་བཏང་ནས་དང་པོ་རང་ཐར་བའི་ལས་ཀ་བྱེད། རང་ཐར་བའི་ལས་ཀ་བྱེད་པའི་སྐབས་སུ་དཀའ་ངལ་ག་ཚོད་བྱུང་ན་ཡང་སེམས་ཕམ་མ་བཅུག་ནས་ད་དུང་ཉོན་མོངས་སྤོང་དགོས་བསམ་པའི་བསམ་བློ་དེ་མུ་མཐུད་ནས་ཉར་དགོས་རེད་ཟེར་བའི་ས་བཅད་གསུམ་པ་དེ་རེད། དེའི་ནང་ནས་ད་དང་པོ་གོང་དུ་སོང་ནས་གཉིས་པ། དེ་ནས་གཉེན་པོའི་ཕན་ཡོན་ལ་བརྟགས་ཏེ་ཡིད་མི་སྐྱོ་བར་བྱ་བ་ཟེར་དེ་རེད། དོན་མེད་དགྲ་ཡིས་རྨ་སྲོལ་བཏོད་པ་ཡང་། ལུས་ལ་རྒྱན་དང་འདྲ་བར་སེལ་བྱེད་ན། དོན་ཆེན་སྒྲུབ་ཕྱིར་ཡང་དག་བརྩོན་གྱུར་པ། བདག་ལ་སྡུག་བསྔལ་ཅི་ཕྱིར་གནོད་བྱེད་ཡིན། ཞེས་པ་སྟེ། དེ་དུས་དོན་མེད་པ་ཟེར། དངོས་གནས་དོན་མེད་པ་ཟེར་ཏེ། དངོས་གནས་དྲང་གནས་བྱས་པ་ནི་འཇིག་རྟེན་པའི་དགྲ་དང་འཁྲུག་པ་རྒྱབ་དགོས་ཡ་ཡོད་མ་རེད་ཟེར་བ་རེད། དོན་མེད་ཟེར་དུས་བསམ་བློ་ཡག་པོ་ཞིག་བཏང་བཞག་པ་ཡིན་ན། འཇིག་རྟེན་པའི་དགྲ་དེ་ཚོ་དང་ཨ་ནི་འཁྲུག་པ་རྒྱབ་པའི་དོན་དག་འདྲ་པོ་གང་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་ད་འཁྲུག་པ་ཤོར་གི་ཡོད་རེད། དོན་དག་དེ་ཡོད་མ་རེད་དེ། འཁྲུག་པ་ཤོར་གི་ཡོད་རེད་ཟེར་བ་རེད། འཁྲུག་པ་ཤོར་བའི་སྐབས་སུ་ཨ་ནི་འཇིག་རྟེན་པའི་དགྲ་དེ་ཡིས་སོ་སོའི་གི་མགོ་དང་དེ་ནི་ལག་པ་ལ་སོགས་པ་ལ་གྲི་ལ་སོགས་པ་བརྒྱབ་ཡོང་དུས་སྒང་ལ་དེ་ནི་རྨ་བཟོས་འགྲོ་གི་རེད་ཟེར་བ་རེད། བྱས་ཙང་རྨ་བཟོས་འགྲོ་དུས་སྒང་ལ་དེ་ནི་རྨ་སྲོལ་བཏོད་པ་ཟེར་ན་རྨ་བཟོས་འགྲོ་དུས་སྒང་ལ་རྨ་གི་རྗེས་བཞག་ཡོང་གི་རེད། རྨ་སྲོལ་ཟེར་ན་རྨ་གི་རྗེས་རྨ་རྗེས། ད་དེ་ནི་འཁྲུག་པ་བརྒྱབ་འགྲོ་དུས་དགྲ་དེ་གིས་དེ་ནི་གྲི་བརྒྱབ་ཡོང་པ་ཡིན་ན། སོ་སོའི་མགོ་ལ་ཐེབས་ནའི་རེད། ལག་པ་ལ་ཐེབས་ནའི་རེད། ག་པར་ཐེབས་སོང་ན་རྨ་ཡི་སྲོལ་ཟེར་ན་རྨ་རྗེས་སླེབས་འགྲོ་གི་རེད་ཟེར། རྨ་རྗེས་རྨ་སྲོལ་བཏོད་པ་ཟེར་ན་རྨ་ཡི་རྗེས་ཤུགས་ཆེན་པོ་ཅིག་བཞག་ཡོང་གི་རེད་ཟེར་གི་རེད། རྨ་རྗེས་དེ་མིང་ལ་ཡི་གེ་སྐད་ལ་ཡིན་ན་སྨན་པ་ཟེར་གི་ཡོད་ཟེར། རྨ་རྗེས་དེ་ལ་འཁྲུག་པ་བརྒྱབ་ནས་ཨ་ནི་གྲི་ལ་སོགས་པ་གཞུས་ནས་དེ་མགོ་ལ་གཞུས་ནའི་རེད། ལག་པ་ལ་གཞུས་ནའི་རེད། རྨ་རྗེས་ཅིག་བཞག་སོང་ན་རྨ་རྗེས་དེ་མིང་ལ་སྨན་པ་ཟེར་གི་ཡོད་ཟེར། ར་མ་བཏགས་མ་འགྲོ་སྨན་ན་སྨན་པ་སྨན་པ། ང་ཚོ་རྨ་རྗེས་ཟེར་ན་ཁོ་རྨ་ཡི་རྗེས་ཟེར་གི་རེད། རྨ་ཡི་རྗེས་ལ་དེ་ནས་ན་ཚ་ན་ནས་རྨ་ཐོན་པའི་རྗེས་ཅིག་ལྷག་གི་རེད་བ། ཨ་ནི་འབུ་ཡིས་སོ་བརྒྱབ་ནས་ཨ་ནི་རྨ་ཡི་རྗེས་ཅིག་ལྷག་གི་རེད་བ། འཁྲུག་པ་བརྒྱབ་ནས་གྲི་གཞུས་ནས་རྨ་རྗེས་དེ་མིང་ལ་སྨན་པ་ཟེར་གི་ཡོད་ས་རེད། ད་བྱས་ཙང་དེ་འདྲས་ད་དེ་སྨན་པ་མ་ལབ་ན་རྨ་ཡི་སྲོལ་བཏོད་པ་ཟེར། འཁྲུག་པ་བརྒྱབ་ནས་མགོ་ལ་གཞུས་ནས་དེ་ནས་རྨ་ཡི་རྗེས་ལྷག་སོང་བ་ཡིན་ནའི་རེད། ལག་པ་ལ་གཞུས་ནས་རྨ་ཡི་རྗེས་ལྷག་སོང་བ་ཡིན་ནའི་རེད། གདོང་པ་ལ་གཞུས་ནས་རྨ་ཡི་རྗེས་ལྷག་སོང་བ་ཡིན་ནའི་རེད། གང་བྱས་རྨ་རྗེས་འདི་རང་གི་ལུས་ལ་རྒྱན་དང་འདྲ་བ། རང་གི་ལུས་ལ་རྒྱན་དཔེར་ན་དབུ་རྒྱན་ཡིན་ནའི་རེད། མགོ་ལ་བཏགས་ཡ་ཡིན་ནའི་རེད། སྐེ་ལ་བཏགས་ཡ་ཡིན་ནའི་རེད། ལག་པ་ལ་བཏགས་ཡ་ཡིན་ནའི་རྒྱན་ཆ་དེ་ཚོ། རྒྱན་ཆ་དེ་ཚོ་དང་འདྲ་བར་གསལ་གསལ་བར་བྱེད་མ། གསལ་བར་བྱེད་པ་ཟེར་བདག་པོ་རྒྱག་གི་ཡོད་རེད་ཟེར་བ། གསལ་བར་བྱེད་པ་ཟེར་ན་ཉར་བར་ཉར་བ། གསལ་ཟེར་ན་ཉར་བའི་དོན་དག་རེད། གསལ་བར་བྱེད་ན་ཟེར་ན་བདག་པོ་བརྒྱབ་ནས་ཉར་གི་ཡོད་རེད་ཟེར་བ་རེད། ད་དཔེ་མི་གཅིག་གིས་ག་སོ་རང་གི་མགོ་ལ་གྲི་གཞུས། ཨ་ནི་འཁྲུག་པ་བརྒྱབ་ནས་གྲི་གཞུས་ནས་རྨ་རྗེས་དེ་རྒྱན་ཆ་ནང་བཞིན་བདག་པོ་བརྒྱབ་ནས་ཉར་གི་ཡོད་རེད་ཟེར་བ་རེད། ད་དེ་དཔའ་བོའི་དཔའ་རྟགས་འདྲ་བོ་མཚོན་པའི་ཆེད་དུ་རྒྱན་ཆ་འདྲ་ཉར་གི་ཡོད་རེད་ཟེར་བ་རེད། དེ་ཡིན་དུས་གང་ལ་འཁྲུག་པ་རྒྱབ་ཡས་ལ་དེ་ནི་རྨ་བཟོས་ནས་སུ་ཧ་ལས་ཀྱི་ཡོད་མ་རེད། རྨ་བཟོས་ནས་སུ་ཧ་མ་ལས་ནས་ཨ་ནི་ཁོ་ད་དུང་འཁྲུག་པ་རྒྱག་གི་ཡོད་རེད། མགོ་ལ་རྨ་བཟོས་པ་ཡིན་ན་ཡང་ད་དུང་ཡང་དེ་ནི་འདི་རྨ་བཟོས་ན་ཧ་ལས་གལ་ཡོད་མ་རེད། རྨ་རྗེས་ལྷག་ནས་རྗེས་མ་ང་དཔའ་རྟགས་ངོམ་ཆོག་གི་རེད་བསམ་བྱས་ཨ་ནི་འཁྲུག་པ་མུ་མཐུད་ནས་རྒྱག་གི་ཡོད་རེད་ཟེར་བ་རེད། དེ་འདྲས་བྱེད་ཀྱི་ཡོད་རེད། ད་འཇིག་རྟེན་པ་དང་འཁྲུག་པ་རྒྱུ་དེ་འདྲས་བྱེད་ཀྱི་ཡོད་ན་ཁོང་ཚོ་དངོས་གནས་བྱས་ན་དོན་དག་ཆེན་པོ་གལ་ཡོད་མ་རེད། དོན་དག་ཆེན་པོ་མེད་ན་ཡང་དེ་ནི་འཁྲུག་པ་རྒྱག་གི་ཡོད་རེད་བ། དང་པོ་འཁྲུག་པ་རྒྱབ་དགོས་པའི་དོན་དག་མེད་པ། འཁྲུག་པ་རྒྱབ་ན་ཡང་འབྲས་བུ་འདྲ་བོ་ཅིག་ཤུགས་ཆེན་པོ་གང་ཡང་ཡོད་མ་རེད་ཟེར། དེ་འདྲ་ཡིན་ན་ཡང་དེ་ནི་འཁྲུག་པ་རྒྱབ་པའི་འཁྲུག་པ་རྒྱབ་འཁྲུག་པ་རྒྱབ་པའི་སྐབས་ལ་རྨ་བཟོས་པ་ལ་སོགས་བྱུང་ན་ཡང་དེ་དཀའ་ངལ་ཡིན་པར་མི་བསམ། ད་ངའི་མགོ་ལ་རྒྱུག་ཁོས་གྲི་གཞུས་སོང་རྨ་ཁྲག་ཐོན་རྨ་བཟོས་སོང་ཟེར་ནས་སེམས་ཕམ་ནས་བསྡད་མ་བསྡད་པ་བྱས་ད་དུང་ཡ་སྤོབས་པ་འདྲ་ཤུགས་ཆེ་རུ་བཏང་ནས་འཁྲུག་པ་རྒྱག་གི་ཡོད་རེད་ཟེར་བ་རེད། ད་དེ་འདྲས་བྱེད་ཀྱི་ཡོད་ན་དེ་ང་ཚོ་ད་ལྟ་བྱང་ཆུབ་སེམས་ཀྱི་སྡོམ་པ་ལེན་ཚར་བ་དེ་ཚོ་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པར་བྱེད་པའི་ཕྱིར་དུ། དེ་ནས་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པར་བྱེད་པའི་ཕྱིར་དུ་ད་དངོས་གནས་དྲང་གནས་སྤང་བྱ་ཉོན་མོངས་དེ་ཚོ་ད་འཁྲུག་པ་རྒྱབ་དགོས་ཡ་རང་རེད་དེ་ཡོད་རེད། དོན་དག་མེད་པ་རྩ་ནས་མ་རེད། འཇིག་རྟེན་པ་དང་འདྲ་གི་མ་ད་དེ་རིང་དངོས་གནས་དྲང་གནས་ཀྱི་འཁྲུག་པ་འདྲ་བོ་རྒྱབ་འོས་པ་འདྲ་བོ་རེད་ཟེར་གི་རེད། འཁྲུག་པ་རྒྱབ་པའི་ཆེད་དུ་ཡང་དག་བརྩོན་གྱུར་པ་ཟེར་ནས་དངོས་གནས་དྲང་གནས་བཅོས་མ་མ་ཡིན་པའི་ཨ་ནི་བརྩོན་འགྲུས་བྱས་ནས་དཀའ་ལས་བརྒྱབ་བསྡད་ཡོད་རེད་ཟེར། དེ་ཡང་དག་བརྩོན་གྱུར་པ། སེམས་གཏིང་ནས་དེ་ནི་དཀའ་ལས་བརྒྱབ་ནས་དེ་ནི་ཉོན་མོངས་དེ་དང་འཁྲུག་པ་བརྒྱབ་བསྡད་ཡོད་རེད་ཟེར་བ་རེད། ད་ཉོན་མོངས་སྤོང་བའི་ཆེད་དུ་གཉེན་པོ་སྤང་དེ་གཉེན་པོ་ད་དཔེར་བྱང་ཆུབ་སེམས་ལ་སོགས་པ་ལ་བརྟེན་ནས་ཨ་ནི་ཉོན་མོངས་སྤོང་བའི་སྐབས་སུ་དཀའ་ངལ་འདི་མང་པོ་ཡོང་གི་རེད་ཟེར་བ་རེད། དཔེ་དཀའ་ངལ་ཤུགས་ཆེན་པོ་ཡོང་གི་ཡོད་ས་རེད། དཔེར་ན་ཕྱོགས་ཀྱི་གླང་པོ་ལ་ཆ་བཞག་པ་ཡིན་ན། བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་བསྡད་པའི་སྐབས་སུ་ཨ་ནི་མུ་སྟེགས་པ་དང་རྩོད་པ་ཤོར་ནས་མུ་སྟེགས་པའི་ཁ་ནས་མེ་བཏོན་ཡོང་ནས་ཁོ་རང་དེ་ནི་ཆོས་གོས་ལྷུང་བཟེད་ན་བཟའ་ཁ་སྤུ་ཡན་ཆད་ཚིག་སོང་བའི་དཀའ་ལས་བྱུང་བ་རེད། དེ་ནི་ད་བླ་ཁེལ་ས་མ་རེད་བསམ་བསམ་ཞེ་པོ་བྱུང་བ་རེད་བ། དེ་འདྲའི་དཀའ་ངལ་ཡོང་གི་ཡོད་རེད། ཁ་སང་དེ་བྱང་ཆུབ་སེམས་དཔའ་ཟླ་འོད་འདྲ་བོ་ཆ་བཞག་པ་ཡིན་ན། ལག་པ་གཡས་པ་སྤྲད་ཤོག་ཟེར་གཡས་པ་གཏུབ་ནས་སྤྲད་གཡོན་པས་སྤྲད་དུས་ཁྱོད་རང་ང་ལ་དཔེ་བརྙས་བཅོས་བྱས་སོང་ལས་རོགས་མ་བྱས་རེད་བ། འོ་དེ་འདྲའི་གི་སྐབས་སུ་དེ་ནི་སེམས་ཕམ་ཡས་ཀྱི་ཉེན་ཁ་ཞེ་པོ་ཅིག་ཡོད་རེད། བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་པའི་སྐབས་སུ། ད་བྱང་ཆུབ་སེམས་ལ་བརྟེན་ནས་དེ་ཉོན་མོངས་སྤོང་བའི་ཐབས་ཤེས་བྱེད་པའི་སྐབས་སུ། དཀའ་ངལ་ནི་ཞེ་པོ་ཡོང་གི་རེད་ཟེར་བ་རེད། དཔེ་མི་སྲིད་དཀའ་ངལ་ཡོང་གི་རེད་དེ། དཀའ་ངལ་ཡོད་པ་ཡིན་ན་ཡང་ད་སོ་སོ་དོན་དག་ཆེན་པོ་ཞེ་པོ་བྱེད་དགོས་རེད། བྱང་ཆུབ་སེམས་ལ་བརྟེན་ནས་མི་སེམས་ཅན་གཞན་གྱི་དོན་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་པ་ཡིན་དུས། ཨ་ནི། བྱང་ཆུབ་སེམས་དེ་གི་དོན་དག་ཅིག་བསྒྲུབས་ན་སེམས་ཅན་ཐམས་ཅད་ལ་ཕན་ཐོགས་པ་ཆེན་པོ་ཡོང་གི་ཡོད་དེ། ཕན་ཡོན་དེ་ཚོར་བསམ་ནས་བྱང་ཆུབ་སེམས་ཀྱི་ཕན་ཡོན་ལ་བསམ་བློ་བཏང་ནས། ཨ་ནི། བདག་ལ་སྡུག་བསྔལ་ཅི་ཕྱིར། བདག་ལ་སྡུག་བསྔལ་ཅི་ཕྱིར་གནོད་བྱེད་ཡིན། གང་ཟག་བདག་ལ། མཚམས་མཚམས་ལ་སྡུག་བསྔལ་དེ་དཀའ་ངལ་ཅིག་བྱུང་པ་ཡིན་ན། རྒྱུ་མཚན་ཅི་བྱས་ནས་གནོད་བྱེད་ཡིན་ཟེར། ག་རེ་བྱས་ནས་ང་ལ་གནོད་པ་བྱེད་མཁན་རེད། གནོད་བྱེད་རྩ་ནས་མ་རེད། འདི་ངའི་རྒྱན་ཆ་རང་རེད་ཟེར་བ་རེད། འདི་ང་ལ་རྒྱན་རེད། སྡུག་བསྔལ་མ་རེད། ང་ལ་རྒྱན་རང་རེད་ཟེར་བ་རེད། ག་རེ་ཟེར་ན། བྱང་ཆུབ་སེམས་ལ་བརྟེན་ནས་ཉོན་མོངས་སྤོང་བའི་སྐབས་སུ་དཀའ་ངལ་དེ་ཚོ་དཀའ་ངལ་མ་རེད། དེ་ཡོང་ཡ་ང་ལ་ཡོང་དགོས་ཡ་གི་ང་བྱང་ཆུབ་སེམས་དཔའ་ཡིན་པའི་རྒྱན་ཆ་འདྲ་པོ་རེད། དཀའ་ངལ་དེ་ཚོ་ང་སེམས་ཕམ་དགོས་ཡ་མི་འདུག་ད་དུང་ཡང་ངས་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་ཤུགས་ཆེ་རུ་གཏང་དགོས་འདུག་བསམ་པའི་ཨ་ནི་བསམ་བློ་དེ་འཁོར་དགོས་ཀྱི་ཡོད་རེད་ཟེར་བ་རེད། འདི་འཁོར་ན་གཉེན་པོའི་ཕན་ཡོན་ལ་བསམ་ནས་ཡིད་མི་འགྱུར་བར་བྱ་བ་ཟེར་ཆགས་འགྲོ་གི་རེད་བ། ད་ནང་བཞིན་ཉལ་བ་གདོལ་པ་ཞིང་པ་ལ་སོགས་པ། རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་། གྲང་དང་ཚ་ལ་སོགས་པའི་གནོད་བཟོད་ན། འགྲོ་བ་བདེ་ཕྱིར་བདག་ལྟ་ཅིས་མི་བཟོད་ཅེས་པ་སྟེ། ད་ཉ་བསད་ནས་འཚོ་བ་སྐྱེལ་མཁན་དེ་ལ་ཉལ་པ་ཟེར་གི་རེད་བ། གདོལ་པ་ཟེར་ན་ཤན་པ་རེད། ཨ་ནི་བ་ཕྱུགས་བསད་པ་ལྟ་བུ། ར་བསད་པ་ལུག་བསད་པ་ལྟ་བུ། དེ་ནི་བསད་ནས་འཚོ་བ་སྐྱེལ་མཁན་དེ་ལ་གདོལ་པ་ཟེར་གི་རེད། ད་ཅི་ཁོ་རང་ཆེད་དུ་དེ་བསད་མ་མི་གཞན་དག་གི་ཨ་ནི་ཆེད་མི་གཞན་དག་གི་ཆེད་དུ་དེ་ནི་བ་ཕྱུགས་ལ་སོགས་པ་བསད། དེའི་གི་གླ་ཆ་དེ་ལེན་ནས་འཚོ་བ་སྐྱེལ་མཁན་དེ་ལ་གདོལ་པ་ཤན་པ་བྱེད། ཞིང་རྨོས་ནས་དེ་ནི་ཐོང་གི་ཞིང་རྨོས། དེ་ནི་ས་བོན་བཏབ། ལོ་ཏོག་ཡར་སྐྱེས་བཅུག་ནས་མདོར་ན་ཞིང་ལས་བྱས་པའི་ཐོག་ནས་འཚོ་བ་སྐྱེལ་མཁན་དེ་ལ་ཞིང་པ་རེད་བ། དེ་འདྲའི་གི་ཉལ་པ་གདོལ་པ་ཞིང་པ་ལ་སོགས་པ་རྣམས་དེ་ནི་ཤིང་གི་ལས་ཀ་བྱས་ནས་འཚོ་བ་སྐྱེལ་མཁན་ཤིང་བཟོ་བ། ལྕགས་ཀྱི་ལས་ཀ་བྱས་ནས་འཚོ་བ་སྐྱེལ་མཁན་ལྕགས་བཟོ་བ་ལ་སོགས་པ་རྣམས་དཀའ་ལས་ཞེ་པོ་རྒྱག་གི་ཡོད་རེད་ཟེར་བ་རེད། དཀའ་ལས་ཞེ་པོ་རྒྱག་གི་ཡོད་རེད་དེ། དམིགས་ཡུལ་དེ་རྒྱ་ཆེན་པོ་གང་ཡང་ཡོད་མ་རེད། རང་གི་འཚོ་བ་ཟེར་ན་ཁོ་རང་རང་གི་འཚོ་བ་ཙམ་ཞིག་ཟེར་ན་ཁོ་རང་གཅིག་པུའི་དེ་ནས་ཁ་ལག་ཡག་པོ་ཅིག་རག་པའི་ཆེད་དུ་ཨ་ནི་ལས་ཀ་དེ་ཚོ་བྱེད་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་བསམ་བློའི་ནང་ལ་ཡང་རང་གི་འཚོ་བ་ཙམ་ཞིག་སེམས་པ་ཟེར་ང་རང་གི་འཚོ་བ་ཅིག་ཡག་པོ་བྱུང་ན་འདིའི་ཆེད་དུ་ངས་ལས་ཀ་དེ་བྱེད་ཀྱི་ཡིན་སྙམ་པའི་བསམ་བློ་ཅིག་ཡོད་མ་གཏོགས་ཨ་ནི་བསམ་བློ་རྒྱ་ཆེན་པོ་གང་ཡང་ཡོད་མ་རེད་ཟེར་བ་རེད། ད་རང་གཅིག་པུའི་ཆེད་དུ་རང་གཅིག་པུའི་ཆེད་དུ་ཨ་ནི་ད་རང་གཅིག་པུའི་འཚོ་བ་སྒྲུབ་པའི་ཆེད་དུ་ཉལ་པ་གིས་དཀའ་ལས་རྒྱག་དགོས་རེད། གདོལ་པ་གིས་དཀའ་ལས་རྒྱག་དགོས་རེད། ཞིང་པ་གིས་དཀའ་ལས་རྒྱག་གི་ཡོད་རེད་ཟེར། དཀའ་ལས་རྒྱག་པའི་སྐབས་སུ་དེ་ནི་ཉལ་པ་ཡིན་ན་ཡང་དགུན་གྲང་བའི་དཀའ་ངལ་ཡོད་རེད། དབྱར་ཚ་བའི་དཀའ་ངལ་ཡོད་རེད། དེ་ནི་གདོལ་པ་ལ་ཆ་བཞག་ན་ནི་དགུན་གྲང་བའི་དཀའ་ངལ་དབྱར་ཚ་བའི་དཀའ་ངལ་ཡོད་རེད། ཞིང་པ་ལ་བསམ་ན་ནི་དགུན་གྲང་དབྱར་ཚ་བའི་དཀའ་ངལ་ཡོད་རེད་ཟེར་བ་རེད། ཡིན་ན་ཡང་དབྱར་གྲང་བ་ཡིན་ན་ཡང་དེ་འདྲའི་གི་གནོད་པ་བཟོད་ཟེར་གནོད་བཟོད་ཟེར་ཏེ་དཀའ་ངལ་ལ་བཟོད་སྒོམ་བྱེད་ཀྱི་ཡོད་རེད། དེ་ནི་དབྱར་ཚ་བ་ལ་སོགས་པའི་གནོད་པ་ཟེར་གནོད་པ་ཟེར་གནོད་པ་ཟེར་ན་དཀའ་ངལ་རེད་བ། དབྱར་ཚ་བ་ལ་སོགས་པའི་གནོད་པ་དེ་སྡུག་བསྔལ་བྱུང་ན་ཡང་དཀའ་ངལ་བྱུང་ན་ཡང་བཟོད་ཟེར་ན་བཟོད་སྒོམ་བྱེད་ཀྱི་ཡོད་རེད་ཟེར་བ་རེད། གདོང་ལེན་འདྲ་བོ་བྱེད་ཀྱི་ཡོད། ད་བཟོད་སྒོམ་བྱེད་པ་དང་གདོང་ལེན་དེ་ཁ་གཏད་འདྲ་བོ་བཅག་ནས་འདི་ཧ་ལས་ཁེ་ཡོད་མ་རེད། འདི་ཚ་ན་ཧ་ལས་ཅི་ཡོད་རེད། གྲང་ན་ཧ་ལས་ཅི་ཡོད་རེད། འདི་ཚོ་ལ་ང་སྐྲག་བསྡད་པ་ཡིན་ན་ཁ་ལག་ཡང་རག་གི་མ་རེད་བསམ། ང་རང་གི་འཚོ་བ་དེ་སྐྱེལ་དགོས་དུས་འདི་ཚོ་ཡོང་ཡོང་པར་ཡོང་ན་ཧ་ལས་ཁེ་མི་འདུག་བསམ་ནས་གདོང་ལེན་བྱས་ནས་དེ་ནི་དཀའ་ངལ་ཤུགས་ཆེན་པོ་རྒྱག་གི་ཡོད་རེད་ཟེར་བ་རེད། ད་འདི་ཚོ་དམིགས་ཡུལ་འདྲ་བོ་དེ་ཆུང་ཆུང་ཞེ་པོ་རེད་དེ། སོ་སོ་གཅིག་པུའི་ཆེད་དུ་དེ་ནི་ཚ་གྲང་གི་དཀའ་ངལ་བཟོད་སྒོམ་བྱས་ནས་དཀའ་ངལ་ཤུགས་ཆེན་པོ་ཞེ་པོ་རྒྱག་གི་ཡོད་པ་ཡིན་ན་ཟེར་བ་རེད། ང་དེ་ནི་འགྲོ་བ་ཐམས་ཅད་ཀྱི་བདེ་བ་སྒྲུབ་པའི་ཕྱིར་དུ། བྱང་ཆུབ་སེམས་ལ་བརྟེན་ནས་ཉོན་མོངས་སྤངས་ནས་འགྲོ་བ་ཐམས་ཅད་ལ་བདེ་སྐྱིད་འབྱུང་བའི་ཆེད་དུ་དཀའ་ལས་རྒྱག་གི་ཡོད་རེད། དེ་ཡིན་ན་བདག་ལྟ་བུ་དེ་ནི་དཀའ་ངལ་ག་ཚོད་བྱུང་ན་ཡང་ཅིས་མི་བཟོད་ཟེར། ག་རེ་བྱས་ནས་བཟོད་སྒོམ་མ་བྱས་པ། ང་ད་ངེས་པར་དུ་བཟོད་སྒོམ་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། ག་རེ་ཟེར་ན་དཀའ་ངལ་དེ་ཚོ་ཐམས་ཅད་ལ་བཟོད་སྒོམ་བྱས་པ་ཡིན་ན་ཟེར་བ་རེད། དེ་ནི་འབྲས་བུ་དེ་འགྲུབ་ཀྱི་རེད་ཟེར་བ་རེད། དེ་ཡིན་དུས། དེ་ནི་བྱང་ཆུབ་སེམས་ལ་བརྟེན་ནས་ཉོན་མོངས་སྤོང་བའི་སྐབས་སུ་དཀའ་ངལ་ཏན་ཏན་ཡོང་གི་རེད་ཟེར་བ་རེད། ཡོང་ན་ཡང་དེ་ནི་ཕན་ཡོན་འདྲ་བོ་དེ་བཟོད་སྒོམ་བྱས་པ་ཡིན་ན་ཁོ་ཕན་ཡོན་འདྲ་བོ་དེ་ཤུགས་ཆེན་པོ་ཞེ་པོ་ཡོད་རེད། བྱང་ཆུབ་སེམས་ཀྱི་ཉམས་ལེན་ལ་བརྟེན་ནས་ཉོན་མོངས་སྤོང་བའི་སྐབས་སུ་དཀའ་ངལ་བྱུང་བ་དེ་ཚོ་ལ་བཟོད། དེ་ནི་བྱང་ཆུབ་སེམས་ཀྱི་ཕན་ཡོན་ལ་བསམ་བློ་བཏང་ནས་བཟོད་སྒོམ་བྱེད་ཐུབ་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཨ་ནི་འབྲས་བུ་ཆེན་པོ་འགྲུབ་ཐུབ་པ་ལ་སོགས་ཡོད་པ་ཡིན་དུས་ངས་ག་རེ་བྱས་ནས་བཟོད་ཀྱི་མེད། ངས་ཏན་ཏན་ཁོ་རང་བཟོད་དགོས་པ་ཡིན་པ་དེ་ ངས་བཟོད་སྒོམ་བྱེད་དགོས་པ་ཡོད་མེད་དེ་ཡིན་དང་ཡིན་ཡིན་ཤག་ཤག་དེ་ལབ་དགོས་ཡ་སྐོར་ཡོད་མ་རེད་ཞེས་པའི་དོན་དག་རེད། འོ་འདི་ཏག་ཏག་ཁོ་རང་འདི་ནི་བསྙེན་པའི་ཕན་ཡོན་ལ་བསམ་ནས་བསྙེན་པའི་ཕན་ཡོན་ལ་བརྟགས་ཏེ་ཡིད་མི་སྐྱོ་བར་བྱ་བ་ཟེར། ཏན་ཏན་ཁོ་རང་ད་འདི་བྱང་ཆུབ་སེམས་དཔའ་ལ་ཡོང་བསྡད་ཀྱི་དཀའ་ངལ་ཆེ་ཤོས་ཅིག་ཡིན་ས་རེད། སེམས་ཕམ་བཅུག་ཡས་དེ། སེམས་ཅན་གྱི་ལོག་སྒྲུབ་ཟེར་དེ། ཕར་རོགས་པ་ག་ཚོད་བྱས་ན་ཚུར་དེ་ལས་སྡུག་ཙམ་བྱས་ཡོང་གི་རེད་བ། ཕར་ལ་ཕན་ག་ཚོད་བཏགས་ན་ཡང་དེ་ནང་བཞིན་དེ་ལས་སྡུག་ཙམ་ཚུར་བྱས་ཡོང་གི་རེད། སེམས་ཅན་གྱི་ལོག་སྒྲུབ་ཟེར་དེ། བྱང་ཆུབ་སེམས་དཔའ་དེ་ཚོར་ལས་ཀ་བྱེད་ཁག་ཤོས་ཅིག་དེ་ཡིན་ས་རེད། ཡིན་ན་ཡང་ད་སེམས་ཅན་གྱི་ལོག་སྒྲུབ་ག་ཚོད་བྱས་པ་ཡིན་ན་ཡང་རེད། དེ་དཀའ་ངལ་ཅིག་རེད་བ། ཉོན་མོངས་དང་དམག་རྒྱག་པའི་སྐབས་སུ་དཀའ་ངལ་བྱུང་བ་ཡིན་ན་ཡང་བྱང་ཆུབ་སེམས་ཀྱི་ཉམས་ལེན་ལ་ཕན་ཡོན་ཅིག་ཡོད་པ་ཡིན་དུས་ཕན་ཡོན་དེ་ལ་བརྟག་ཕན་ཡོན་དེ་ལ་བསམ་ནས་དཀའ་ངལ་བྱུང་ན་ཡང་ཡིད་མི་སྐྱོ་བ་སེམས་ཕམ་མ་བཅུག་ད་དུང་ཉོན་མོངས་དེ་སྤོང་དགོས་བསམ་པའི་འདུན་པ་བསམ་བློ་དེ་དེ་ནི་རྒྱུན་འཆང་འདྲ་བོ་བྱས་པ་ཡིན་ན་དེ་ནི་ད་ལྟའི་ས་བཅད་ནས་བྱུང་བ་ནང་བཞིན་རེད། དེ་ནི་བསྙེན་པའི་ཕན་ཡོན་ལ་བརྟགས་ནས་ཡིད་མི་སྐྱོ་བར་བྱ་བ་ཟེར་ཆགས་འགྲོ་གི་རེད། ད་ས་བཅད་གསུམ་པ། དེ་ནི་རང་གི་ཁས་ལེན་ལ་བརྟགས་ནས་ཡིད་མི་སྐྱོ་བར་བྱ་བ་ཟེར་ཏེ། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི། འགྲོ་བ་ཉོན་མོངས་ལས་བསྒྲལ་བར། དམ་བཅས་གང་ཚེ་བདག་ཉིད་ཀྱང་། ཉོན་མོངས་རྣམས་ལས་མ་གྲོལ་བར། བདག་གིས་ཚོད་ཀྱང་མི་ཤེས་པ། སྨྲ་བ་ཇི་ལྟར་སྨྱོན་པ་མིན། ཞེས་པ་སྟེ་ཟེར། འདི་ས་བཅད་ཁོ་རང་ན་ཁས་ལེན་ལ་བརྟགས་ནས་ཡིད་མི་སྐྱོ་བར་བྱ་བ་ཟེར་བ། སོ་སོའི་ཁས་ལེན་ཤུགས་ཆེན་པོ་ཞེ་པོ་བྱས་ཚར་རེད། སེམས་ཅན་ཐམས་ཅད་ངས་སངས་རྒྱས་ས་ལ་འགོད་པར་བྱེད་ཀྱི་ཡིན་ཟེར་ཁས་ལེན་བྱས་ཚར་དུས། ད་ཁས་ལེན་དེ་སྒྲུབ་པའི་སྐབས་སུ་དཀའ་ངལ་ཡོང་གི་རེད་དེ། སོ་སོའི་ཁས་ལེན་ལ་བརྟགས་ཟེར་ཁས་ལེན་ལ་བསམ་བློ་བཏང་ནས་དཀའ་ངལ་ག་ཚོད་བྱུང་ན་ཡང་། དེ་ཚོ་གི་སེམས་ཕམ་མ་བཅུག་ནས་ད་དུང་དེ་ནས་ཉོན་མོངས་སྤོང་བའི་བསམ་བློ་འདྲ་བོ་དེ་ཤུགས་ཆེ་རུ་གཏང་དགོས་རེད་ཟེར་བའི་དོན་དག་རེད་བ། འོ་འདི་ཤེས་དགོས་རེད། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི་ཟེར། ད་ཕྱོགས་བཅུ་ནམ་མཁའི་མཐས་གཏུགས་པ་ཟེར་ན། ནམ་མཁའ་དང་མཉམ་པ་ཞེས་པའི་དོན་དག་རེད། ཕྱོགས་བཅུའི་ནམ་མཁའ་དང་མཉམ་པ། ཕྱོགས་བཅུའི་ནམ་མཁའི་མཐས་གཏུགས་པ་ཟེར། ཕྱོགས་བཅུ་གི་ནམ་མཁའ་དང་མཉམ་པའི། དེ་ནི་འགྲོ་བ་ཡོད་རེད་ཟེར་བ་རེད། ད་ཟེར་དུས་ནམ་མཁའ་ལ་མཐའ་མེད་པ་ནང་བཞིན་སེམས་ཅན་ལ་མཐའ་མེད་པ་རེད་ཞེས་པའི་དོན་དག་རེད་བ། སེམས་ཅན་གྱི་མཐའ་དེ་ནམ་མཁའ་དང་མཉམ་སོང་བ་རེད་བ། མ་ནམ་མཁའ་དང་མཉམ་པ་ཟེར་ལབ་དུས་སེམས་ཅན་དང་ནམ་མཁའ་གཉིས་པོ་དེ་གཅིག་པ་འདྲ་བོ་བཞག་འགྲོ་གི་ཡོད་རེད། བྱས་དུས་ནམ་མཁའ་ལ་མཐའ་མེད་པ་ནང་བཞིན་སེམས་ཅན་ལ་མཐའ་མེད་ཞེས་པའི་དོན་དག་རེད། བྱས་ཙང་ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི་ཟེར་ན། ཕྱོགས་བཅུའི་ནམ་མཁའ་དང་མཉམ་པའི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཉོན་མོངས་སྤང་། སངས་རྒྱས་ཀྱི་ས་ལ་ཉོན་མོངས་སྤང་། ཉོན་མོངས་སྤང་བྱ་ཉོན་མོངས་ལས་བསྒྲལ་ཟེར་ན། བསྒྲལ་ཟེར་ན་ཐར་བཅུག་པ་རེད། འགྲོ་བ་ཐམས་ཅད་འདོད་ཆགས་ལ་སོགས་སྤང་བྱ་ཉོན་མོངས་ལས་བསྒྲལ་ཟེར་ཐར་བཅུག་ནས། ཨ་ནི་མཐར་ཐུག་རྫོགས་པའི་སངས་རྒྱས་ས་ལ་ངས་བཀོད་པར་བྱེད་ཀྱི་ཡིན་ཞེས་དམ་བཅའ་ཟེར་ན། དམ་བཅའ་དམ་བཅས་ཟེར་ན་ཁས་ལེན་བྱས་ཚར་བ་རེད་ཟེར་བ་རེད། དམ་བཅའ་ཟེར་ན་ཁས་ལེན་རེད་བ། དམ་བཅས་ཟེར་ན་ཁས་ལེན་བྱས་ཚར་བ་རེད་ཟེར་བ་རེད། ཁས་ལེན་བྱས་ཚར་བ་རེད་དེ། ཁས་ལེན་བྱེད་པའི་སྐབས་དུས་གང་གི་ཚེ་ཟེར། གང་གི་ཚེ་ཁས་ལེན་བྱེད་པའི་སྐབས་སུ་ཟེར་བ་རེད། བསམ་བློ་ཞེ་དྲག་མ་བཏང་ནས་ཁས་ལེན་བྱེད་པའི་བཟོ་འདྲ་ཅིག་ཆགས་འགྲོ་གི་ཡོད་རེད་ཟེར་བ་རེད། ག་རེ་ཟེར་ན་བདག་ཉིད་ཀྱང་ཉོན་མོངས་རྣམས་ལས་མ་གྲོལ་བ། ཁས་ལེན་བྱེད་པའི་སྐབས་སུ་སོ་སོ་འདོད་ཆགས་ལ་སོགས་པའི་ཉོན་མོངས་ལས་མ་གྲོལ་ཟེར། འདོད་ཆགས་ལ་སོགས་པའི་ཉོན་མོངས་སྤོང་ཚར་ཡོད་མ་རེད་ཟེར་བ་རེད། ད་འདོད་ཆགས་ལ་སོགས་པའི་ཉོན་མོངས་སྤོང་མ་ཚར་བ་ཡིན་དུས། དེ་ནི་ཞེ་པོ་ཞེ་པོ་གིས་ཁས་ལེན་བྱེད་པ་ཙམ་མ་གཏོགས་ཁས་ལེན་བྱེད་པ་ཙམ་རེད་མ་གཏོགས། དེ་ནི་སེམས་ཅན་ལ་ཕན་དངོས་གནས་དྲང་གནས་བཏགས་ཐུབ་པའི་གི་ནུས་པ་འདྲ་པོ་དེ་ཤུགས་ཆེན་པོ་གང་ཡང་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་ཁས་ལེན་ཅིག་བྱས་སོང་བ་རེད། དེ་ཁས་ལེན་བྱས་ཚར་ཁས་ལེན་བྱེད་དུས་སྐབས་ལ། ད་སོ་སོ་འདོད་ཆགས་ལ་སོགས་པའི་ཉོན་མོངས་མ་སྤངས་བཞིན་དུ་ཁས་ལེན་རྒྱ་ཆེན་པོ་བྱས་སོང་བ་རེད། རེད་སོང་། ཁས་ལེན་བྱེད་པ་དེ་བ། དེ་ཁས་ལེན་བྱེད་པའི་སྐབས་སུ་སོ་སོ་སྤང་བྱ་ལས་མ་གྲོལ་བ་ཡིན་དུས་ཕན་བཏགས་ཐུབ་པའི་གི་ནུས་པ་འདྲ་པོ་དེ་ཤུགས་ཆེན་པོ་གང་ཡང་ཡོད་མ་རེད། ཡིན་ན་ཡང་བདག་གིས་ཚོད་ཀྱང་མི་ཤེས་པ་རེད་ཟེར། སོ་སོའི་གི་ནུས་ཚོད་འདྲ་པོ་དེ། སོ་སོའི་འཇོན་ཚོད་འདྲ་པོ་དེ། སོ་སོའི་གི་གཞན་ལ་ཕན་བཏགས་ཐུབ་པའི་གི་ནུས་ཚོད་འདྲ་པོ་དེ་ག་འདྲ་ཡིན་མིན་ཧ་མ་གོ་བཞིན་དུ། དེ་ནས་སེམས་ཅན་ཐམས་ཅད་ངས་སངས་རྒྱས་ས་ལ་འགོད་པར་བྱའོ་སྙམ་པའི་ཁས་ལེན་དེ་འདྲ་སྨྲ་བ་ཇི་ལྟར་སྨྱོན་པ་མིན་ཟེར། དངོས་གནས་དྲང་གནས་བྱས་ན་སྨྱོན་པ་འདྲ་བོ་ཆགས་སོང་བ་རེད་ཟེར། སེམས་སྨྱོན་པ་འདྲ་བོ་ཟེར་སེམས་ཐང་ཐང་མེད་པར་གྱི། སོ་སོའི་གི་ནུས་ཚོད་རྩ་ནས་ཧ་མ་གོ་བར་སེམས་ཅན་ཐམས་ཅད་ངས་སངས་རྒྱས་ས་ལ་བཞག་གི་ཡིན་ཟེར་ཁས་ལེན་སྨྲ་བ། ཁས་ལེན་བྱས་པ་དེ་ཇི་ལྟར་སྨྱོན་པ། ཇི་ལྟར་སྨྱོན་པ་མིན་ཟེར་དངོས་གནས་དྲང་གནས་སྨྱོན་པའི་སྐད་ཆ་འདྲ་བོ་རེད་ཟེར་བ་རེད། ད་ཡིན་ན་ཡང་། སོ་སོ་འདོད་ཆགས་ལ་སོགས་པའི་ཉོན་མོངས་སྤང་ཡང་མ་ཚར། སོ་སོ་གི་ལ་ནུས་པ་འདྲ་བོ་ག་ཚོད་ཡོད་པ་ཡང་ཧ་མ་གོ། ཧ་མ་གོ་བཞིན་དུ་སྨྱོན་པ་དང་འདྲ་བའི་སྐད་ཆ་བྱས་ནས་སྨྱོན་པའི་སྐད་ཆ་འདྲ་བོ་བྱས་ནས་སེམས་ཅན་ཐམས་ཅད་ངས་སངས་རྒྱས་ས་ལ་བཀོད་པར་བྱ་ཟེར་ནས་དངོས་གནས་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྐུ་མདུན་དུ་ཁས་ལེན་ཅིག་བྱས་ཚར་བ་ཡིན་དུས། ད་ཁས་ལེན་དེ་སྒྲུབ་དགོས་ཀྱི་ཡོད་རེད། ཁས་ལེན་དེ་སྒྲུབ་པར་བྱ་བ་ལ། དེ་ནས་ཁས་ལེན་དེ་སྒྲུབ་དགོས་ན་སེམས་ཅན་ཐམས་ཅད་ཐར་དགོས་ཀྱི་ཡོད་རེད་བ། སེམས་ཅན་ཐམས་ཅད་ཐར་བ་ལ་དང་པོ་རང་ཐར་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ནི་རང་ཐར་བར་བྱ་བ་ལ་དེ་ནི་སྤང་བྱ་ཉོན་མོངས་དེ་སྤོང་དགོས་ཀྱི་ཡོད་རེད། སྤང་བྱ་ཉོན་མོངས་དེ་སྤོང་དགོས་པར་བྱ་བ་ལ་དཀའ་ངལ་མང་པོ་ཅིག་འཕྲད་དགོས་ཀྱི་ཡོད་རེད། དཀའ་ངལ་བྱུང་དུས་ག་ལ་དེ་ནི་སོ་སོའི་ཁས་ལེན་དེ་ལ་བསམ་བློ་བཏང་ནས་ད་དཀའ་ངལ་དེ་ཚོ་ཡོད་རེད་དེ། དཀའ་ངལ་འདུག་སེ་གཡུག་བཞག་ན་ངས་ཁས་ལེན་དེ་བྱས་ཚར་བ་དང་འགྲིག་ཐབས་ཁྱོན་ནས་ཡོད་མ་རེད། བྱས་ཙང་ངས་ཁས་ལེན་བྱས་ཚར་བ་དང་ཁས་ལེན་དེ་སྒྲུབ་པར་བྱེད་པའི་ཆེད་དུ་དཀའ་ངལ་ག་ཚོད་བྱུང་ན་ཡང་ད་ཡིད་མི་སྐྱོ་བ་ཟེར་དུས་ཡིད་མི་སྐྱོ་བ་ཟེར་ངས་སེམས་ཕམ་མ་བཅུག་ནས། ད་དཔེ་མེད་དཀའ་ངལ་འདུག་འོང་ས་མ་རེད་པས་བློ་ཕམ་པོ་འདྲ་མ་བྱེད་པ་བྱས་ནས་ད་དུང་ཡང་འདོད་ཆགས་ཞེ་སྡང་གཏི་མུག་གསུམ་སྤོང་བའི་བསམ་བློ་འདྲ་བོ་དེ་ཡ་ཤུགས་ཆེ་རུ་བཏང་ནས་རྒྱུན་ལ་རྒྱུན་འདྲ་བོ་དེད་ནས་ཉར་དགོས་རེད་ཞེས་པའི་དོན་དག་རེད། དེ་འདྲ་ཉར་ཐུབ་ན་དེ་ནི་ད་ལྟ་འདི་ད་ལྟའི་ས་བཅད་ནས་བཤད་ཡས་ནང་བཞིན་རེད། ག་སོ་རེད། རང་གི་ཁས་ལེན་ལ་བརྟགས་ཏེ་ཡིད་མི་སྐྱོ་བར་བྱ་བ་ཟེར་ཏེ། འོ་ད་འདི་བར་དུ་ས་བཅད་གསུམ་རྫོགས་པ་རེད། ད་ས་བཅད་གསུམ་པ་རེད་བ། གཉེན་པོས་སྲན་ཚུགས་པ་ཟེར། འདི་ལ་འདི་འདུག་བ། དང་པོ་ས་བཅད་གསུམ་ཡོང་དུས་ཡིན་ནི་མི་མགོ་ནས་བཙུགས་ཡོང་དུས་གང་ལ། ད་ལྟ་དེ། ཉོན་མོངས་པ་སྤོང་བའི་གོ་ཆ་བགོ་བ། སྡུག་བསྔལ་གྱིས་ཡིད་མི་སྐྱོ་བར་བྱ་བ། གཉེན་པོས་སྲན་ཚུགས་པ་ཟེར་གསུམ་ཡོད་པའི་ནང་ནས་ད་གཉེན་པོས་སྲན་ཚུགས་པ་ཟེར་དུས། གཉེན་པོ་དཔེར་ན་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་འདྲ་བོ་གི། ད་གཉེན་པོ་ཟེར་ན་དེ་རེད། ཁ་གཏད་དེ་ཟེར་བ་རེད་བ། དེ་ནི་རིང་པོའི་ཁ་གཏད་ཐུང་ངུ། ཐུང་ངུའི་ཁ་གཏད་རིང་པོ་ཟེར་བ་རེད། ཨོ་པོ་ཟིཊ་ཟེར་དེ་རེད་བ། དེ་འདིའི་ཆེད་དུ་ཁ་གཏད་རེད། སྤང་བྱ་གི་ཁ་གཏད་དེ་གཉེན་པོ་ཟེར་བ་རེད། དཔེ་ཆའི་མིང་དཔེ་ཆའི་ནང་ལ། འདོད་ཆགས་ལ་སོགས་པའི་ཁ་གཏད་བྱེད་མཁན་གྱི་ཤེས་རབ་དེ་ལ། ཤེས་རབ་ལ་སོགས་པ་དེ་ཚོ་ལ་ཨ་ནི་གཉེན་པོ་ཟེར་དགོས་རེད་བ། གཉེན་པོས་སྲན་ཚུགས་པ་དང་ད་གཉེན་པོ་དེ། སྤང་བྱ་སྤོང་བའི་གཉེན་པོ་བརྩོན་འགྲུས་ལ་སོགས་པ་དེ་ཚོ་དེ་ནི་བརྟན་པོ་ཞེ་པོ་ཅིག་ད་བཟོ་དགོས་ཀྱི་ཡོད་རེད་ཞེས་པ་རེད། དེ་ཤེས་པ་རེད་བ། ས་བཅད་གསུམ་པ་དེ། དེ་ལྟར་ཉོན་མོངས་གཞོམ་པ་ལ། རྟག་ཏུ་ཕྱིར་མི་ལྡོག་པར་བྱ། འདི་ལ་བདག་གིས་ཞེན་བྱས་ཤིང་། འཁོན་དུ་བཟུང་ནས་གཡུལ་སྤྲད་དེ། རྣམ་པ་དེ་འདྲའི་ཉོན་མོངས་པ། ཉོན་མོངས་འཇོམས་བྱེད་མ་གཏོགས་སུ། བདག་ནི་གསེར་ཏེ་གསེར་གྱུར་ཀྱང་། བདག་གི་མགོ་བཅད་ཀྱང་བླ་ཡི། རྣམ་པ་ཀུན་ཏུ་ཉོན་མོངས་དགྲ་ལ་འདུད་པར་མི་བྱའོ་ཞེས་པ་སྟེ། ད་འདི་རེད་བ། གཉེན་པོས་སྲན་ཚུགས་པ་ཟེར་དུས། སྲན་བཙུགས་པ་ཟེར་དུས་ད། ཉོན་མོངས་སྤོང་བའི་ཁ་གཏད་བྱང་ཆུབ་སེམས་ལ་སོགས་པ་དེ་ཚོ་དཔེ་ལྕགས་ཀྱི་ཀ་བ་བརྟན་པོ་བཙུགས་པ་ནང་བཞིན་ཅིག་དེ་ནི་བརྟན་པོ་ཞེ་པོ་ཅིག་གིས་ད་སེམས་ཐོག་ལ་བཞག་ཐུབ་པ་བྱེད་དགོས་རེད་ཞེས་དགོས་རེད་བ་འདི། དེ་ལྟར་ཉོན་མོངས་གཞོམ་པ་ལ། གོང་དུ་བཤད་པ་དེ་ལྟར། དེ་ལྟར་ཟེར་ན། གོང་དུ་བཤད་པ་དེ་ལྟར། ཨ་ནི་འདོད་ཆགས་ལ་སོགས་པའི་ཉོན་མོངས་གཞོམ། གཞོམ། གཞོམ་འཇོམས་བཅོམ་ཟེར་ན། གཞོམ་གཞོམ་པ་ལ་ཟེར་ན་མ་འོངས་པའི་ཚིག་ལ། འདོད་ཆགས་ལ་སོགས་པའི་ཉོན་མོངས་གཞོམ་ཟེར་ན་འདོད་ཆགས་ལ་སོགས་པའི་ཉོན་མོངས་བཅོམ་པ་ལ། འདོད་ཆགས་ལ་སོགས་པའི་ཉོན་མོངས་མེད་པར་བཟོ་བ་ལ། དེ་ནས་ད་གཉེན་པོ་ཉམས་ལེན་བྱས་ནས། དཔེར་ན་བྱང་ཆུབ་སེམས་ལ་སོགས་པ་ཉམས་ལེན་བྱས་ནས་འདོད་ཆགས་ལ་སོགས་པའི་ཉོན་མོངས་གཞོམ་སྟེ་སྤོང་བར་བྱ་བ་ལ་ཟེར་བ་རེད། དེ་ནས་དཀའ་ངལ་ཡོང་གི་རེད་ཟེར་བ་རེད། དཀའ་ངལ་ཡོང་གི་རེད་དེ། ཡིན་ན་ཡང་དེ་ནས་རྟག་ཏུ་ཕྱིར་མི་ལྡོག་པར་བྱ་ཟེར། དུས་ག་དུས་ཡིན་ན་ཡང་། རྟག་ཏུ་ག་དུས་ཡིན་ན་ཡང་ཕྱིར་མི་ལྡོག་པར་བྱ་ཟེར། དེ་དཀའ་ངལ་ལ་བྱུང་ནས་རྒྱབ་བཤིག་ཁྱོན་རྒྱག་གི་མེད་ཟེར་བ་རེད། དཀའ་ངལ་བྱུང་ནས་རྒྱབ་བཤིག་རྩ་ནས་རྒྱབ་ཀྱི་ཡོད་མ་རེད། གཏན་ནས་ཁོང་ད་དུང་ཡང་དེ་ནས་དཀའ་ངལ་བྱུང་ན་ཡང་ད་དུང་ཡང་གཉེན་པོ་དེ་ཤུགས་ཆེ་རུ་བཏང་བརྟན་དུ་བཏང་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ནས་དེ་འདྲའི་ཉོན་མོངས་དང་ཁ་གཏད་བཅག་སྟངས་འདྲ་བོ་དེ་འདྲ་རེད་ཟེར་བ་རེད། འདི་ལ་བདག་གིས་ཞེན་བྱ་ཞིང་། ཉོན་མོངས་སྤོང་བའི་ལས་ཀ་འདི་ལ་བདག་གིས་ཞེན་པ་བྱེད་ཅིང་། དཔེ་མི་སྲིད་དགའ་བོ་བྱེད་དགོས་རེད་ཟེར། འདོད་ཆགས་ལ་སོགས་པའི་ཉོན་མོངས་སྤོང་བའི་ལས་ཀ་འདི་ལ་བདག་གིས་ཞེན་བྱ་ཞིང་ཟེར། དཔེ་མི་སྲིད་ཀྱི་སེམས་ཀྱི་དགའ་བའི་དགའ་བོ་ཞེ་པོ་བྱེད་དགོས་ཀྱི་ཡོད་རེད་ཟེར། དཔེ་མི་སྲིད་དགའ་བ་དང་སྤྲོ་བ་བྱེད་དགོས་ཀྱི་ཡོད་རེད། ཆགས་ཞེན་ཆགས་པ་འདྲ་དགོས་ཀྱི་ཡོད་རེད་ད། དཔེར་ན། ཚོང་འདིར། ཚོང་པ་དེ་ཚོ་ཚོང་རྒྱག་ཡ་ལ་དགའ་བོ་ཡོད་རེད་བ། ནི་དོན་དག་ལ་ཚོང་ལ་ནོར་ལ་ཆགས་པའི་ཆགས་པ་དེ་རེད་དེ་རེད། ནོར་ལ་ཆགས་པའི་ཆགས་པ་དེ་རེད་བ། དེ་རེད་བ། དེ་ནང་བཞིན་ག་སོ་རེད། དེ་ནི་དམག་མི་འདྲ་བོ་ཡིན་ན་དམག་རྒྱག་ཡ་ལ་དགའ་བོ་ཡོད་པ་ཡིན་དུས་དེ་ཡང་ཆགས་པ་ཅིག་རེད་འདུག་ད་དེ་རིང་འདིའི་སྐབས་སུ་ཨ་ནི་འདོད་ཆགས་ལ་སོགས་པའི་ཉོན་མོངས་སྤོང་བ་འདི་ལ་བདག་གིས་ཞེན་བྱ་ཞིང་། བདག་གིས་ཞེན་པ་བྱ། བདག་གིས་དགའ་བོ་བྱ། དེ་ནས་སེམས་དེ་རྦད་ཉོན་མོངས་སྤོང་བ་ལ་སེམས་ཆགས་བསྡད་དགོས་རེད་ཟེར་རེད། ད་ག་ནང་བཞིན་འཁོན་དུ་བཟུང་ཟེར་ན། ཉོན་མོངས་ཀྱིས་རང་ལ་དཀའ་ངལ་སྤྲད་པ་དེ་ཚོ་གཅིག་ཀྱང་མ་བརྗེད་པར་སེམས་ནང་ལ་ཉར་བསྡད་དགོས་ཀྱི་ཡོད་རེད་ཟེར། ད་འཁོན་དུ་བཟུང་ཟེར་དུས། ཉོན་མོངས་པས་རང་ལ་དཀའ་ངལ་སྤྲད་པ། ཉོན་མོངས་པས་རང་ལ་སྡུག་ཅག་བྱས་པ། གནོད་པ་སྐྱེལ་བའི་ཚུལ་དེ་རང་བཞིན་འདྲ་པོ་དེ་རྩ་བ་ནས་བརྗེད་མ་བཅུག་ནས་སེམས་ཀྱི་ནང་ལ་ཉར་བསྡད་དགོས་རེད་ཟེར། ཉར་ནས་དེ་ནི་ ཉོན་མོངས་དང་གཡུལ་སྤྲད་ཟེར་དུས་ཉོན་མོངས་དང་ཁ་གཏད་བཅག་པ་རེད་ཟེར་བ་རེད། ཉོན་མོངས་དང་ཁ་གཏད་བཅག་པ་རེད་ཟེར་བ་རེད། ཁ་གཏད་བཅག་ནས་འདོད་ཆགས་ལ་སོགས་ཉོན་མོངས་དང་མེད་པར་བཟོ་དགོས་ཀྱི་ཡོད་རེད། དེ་མེད་པར་བཟོ་དགོས་པའི་སྐབས་སུ་དཀའ་ངལ་ག་ཚོད་འཕྲད་པ་ཡིན་ན་ཡང་དེ་ནི་གཉེན་པོ་དེ་ད་ལྕགས་ཀྱི་ཀ་བ་ནང་བཞིན་གྱི་བརྟན་པོ་བསྡད་དགོས་ཀྱི་ཡོད་རེད། དཀའ་ངལ་ག་ཚོད་འཕྲད་པ་ཡིན་ན་ཡང་དེ་ནི་རྒྱབ་བཤིག་མ་བྱས་པ་བྱས་བརྟན་པོ་ཅིག་བསྡད་དགོས་ཀྱི་ཡོད་རེད་ཟེར་བ་རེད། ད་འདིའི་སྐབས་སུ་དེ་ནས་ཞེན་པ་དང་འཁོན་འཛིན་ཟེར་དེ་དགོས་རེད་ཞེས་པ་རེད། བྱང་ཆུབ་སེམས་དཔའ་ལ། མཚམས་མཚམས་ལ་དེ་ནི་ཞེན་པ་དང་འཁོན་འཛིན་སྤང་དགོས་རེད་ཟེར་གྱི་འདུག་ད་ག་རེ་རེད་ལབ་པ་ཡིན་ན། འོ་འདི་སྐད་ཆ་ཁ་ཁ་རེད། ནམ་རྒྱུན་ནས་ཞེན་པ་དང་འཁོན་འཛིན་སྤང་དགོས་རེད་ཟེར་དེ་དང་། ད་ལྟ་འདིའི་སྐབས་སུ་ཞེན་པ་དང་འཁོན་འཛིན་དགོས་རེད་ཟེར་མཁན་དེ་སྐད་ཆ་ཁ་ཁ་རེད་ཟེར་བ་རེད། ད་ད་ལྟ་ཞེས་རྣམ་པ་དེ་འདྲའི་ཉོན་མོངས་པ། རྣམ་པ་དེ་འདྲའི་ཉོན་མོངས་པ་རྣམ་པ། ད་ལྟ་དེ། ཉོན་མོངས་སྤོང་བ་ལ་དགའ་བའི་ཞེན་པ། ཉོན་མོངས་པའི་དཀའ་ངལ་སྤྲད་ཤེས་པ་དང་སེམས་ལ་ཉེ་བའི་འཁོན་འཛིན། དེ་ལ་རྣམ་པ་དེ་འདྲ་བའི་རྣམ་པ་དེ་འདྲ་བ་ཟེར་ན་དེ་རེད། རྣམ་པ་དེ་འདྲ་བ་ཟེར་དུས་ཉོན་མོངས་སྤོང་བ་ལ་དགའ་བའི་ཞེན་པ། ཉོན་མོངས་པས་རང་ལ་དཀའ་ངལ་སྤྲད་ནས་སེམས་ནང་ཉར་བསྡད་པའི་འཁོན་འཛིན་གཉིས། འཁོན་འཛིན་དེ་འདྲ་བའི་ཉོན་མོངས་དེ་ཚོ་ཟེར་བ་རེད། དེ་ནི་ད་ལྟ་འདོད་ཆགས་ལ་སོགས་པའི་ཉོན་མོངས་འཇོམས་ཟེར་མེད་པར་བཟོ་ཡ་ལ་ཕན་ཐོགས་ཀྱི་ཡོད་རེད་ཟེར་བ་རེད། ཕན་ཐོགས་ཀྱི་ཡོད་པ་ཡིན་དུས་གནས་སྐབས་ཀྱི་རིང་ལ་ཉོན་མོངས་སྤོང་བ་ལ་དགའ་བའི་ཞེན་པ། ཉོན་མོངས་ཀྱི་དཀའ་ངལ་སྤྲད་པའི་འཁོན་འཛིན་དེ་ཚོ་སྤང་བྱ་ཡིན་པར་མ་གཏོགས་ཟེར། གནས་སྐབས་རིང་ལ་སྤང་བྱ་མ་རེད། དགོས་ཡ་ཅིག་རེད་ཟེར་བ་རེད། ཡིན་ནའི་ག་ལེ་ག་ལེ་མཐར་ཐུག་དེ་སྤང་ཡ་འདྲ་བོ་རེད་དེ། གནས་སྐབས་དགོས་ཡ་འདྲ་བོ་རེད་ཟེར་འདུག་འོ་འདིའི་སྐོར་གྱི་སྔོན་མ་མཁན་ཆེན་སངས་རྒྱས་བསྟན་འཛིན་གསུངས་འདུག་དཔེ་ཆ་ལྟ་དུས་སྒང་ལ་ཏོག་ཙམ་ཕྲག་དོག་དགོས་རེད་གསུངས་འདུག་དེ་དང་གཅིག་པ་རེད། གྲོགས་པོ་དེ་ཚོར་ཕྲག་དོག་བྱུང་ན་དཔེ་ཆ་ཡར་རྒྱས་འགྲོ་ཡ་ལ་ཕན་གྱི་རེད་ཟེར་བ་རེད། འདི་ད་གནས་སྐབས་རིང་ལ་དགོས་ཡ་ཞིག་རེད། ཐུགས་ད་ཕུགས་ཀྱི་ད་ཕྲག་དོག་སྤང་དགོས་རེད་དེ། གནས་སྐབས་དེ་ནས་ཕྲག་དོག་ཅིག་བྱུང་ན་ཡར་རྒྱས་ལ་ཕན་གྱི་ཡོད་རེད་གསུངས་པ་ནི་དཔེ་དེ་ནང་བཞིན་རེད། ཉོན་མོངས་སྤོང་བ་ལ་དགའ་བའི་ཞེན་པ། ཉོན་མོངས་པས་རང་ལ་དཀའ་ངལ་སྤྲད་བཞིན་དུ་སེམས་ལ་ཉར་བའི་འཁོན་འཛིན་གཉིས་པོ་དེ། ནམ་ཞིག་ཕུགས་ལ་ད་སྤང་དགོས་རེད་དེ། གནས་སྐབས་ཅིག་འདི་གཉིས་ཀྱིས་ཉོན་མོངས་སྤོང་བ་ལ་ཕན་ཐོགས་ཡོད་པ་ཡིན་དུས་ཉར་བསྡད་ན་འགྲིག་གི་ཡོད་རེད། དེ་སྤང་བྱ་ཉོན་མོངས་ཁོངས་ལ་མ་གཏོགས་ཁོངས་ལ་འཛུལ་གྱི་མ་རེད་ཟེར་བ་རེད། ད་འདི་མན་ཆད་དེ་ས་བཅད་ནས་བཤད་པ་ནང་བཞིན་གཉེན་པོའི་སེམས་ངོ་མ་བཙུགས་ཀྱི་ཡོད་རེད། ད་གཉེན་པོའི་སེམས་བཙུགས་པ་ཟེར་ཏེ། བདག་ནི་སྲོག་སྟེ་བསད་གྱུར་དང་། ད་འདི་ལ་སྣ་ཚོགས་ཡོད་ས་རེད། སྲོག་ཟེར་ན་ཡོད་ས་རེད། བའོ་ས་ར་ས་ར་ད་ས་ན་སྲོག་ག་ས་སྲོག་ཟེར་མཁན་ཅིག་ཡོད་ས་རེད། བདག་ནི་སྲོག་སྟེ་བསད་གྱུར་དང་། སྲོག་སྟེ་བསད་པར་གྱུར་པ་ཟེར་དུས་དཔེ་རྒྱུ་མ་དང་ནང་ཁྲོལ་རྒྱུ་མ་དང་བཅས་པ་བཏོན་ནས་བསད་པ་ལ་ཟེར་གྱི་རེད་གསུངས་འདུག་ཡང་ཁ་ཤས་ནང་ལ་བསྲེགས་བསྡད་འདུག་ཨ། ད་ག་རེ་བྱས་ནས་འགྲིག་གི་ཡོད་ས་རེད། ད་ལྟ་འདི་ང་རང་ཚོ་དངུལ་ཆུ་ཐོགས་མེད་ཀྱི་འགྲེལ་བ་དེར་གཞི་བཞག་ན་བསྲེགས་རང་འདུག་ཨ་ནི་ཡང་འགྲེལ་བ་ཁ་ཤས་ནང་ལ་སྲོག་བ་འདུག་ཨ། གང་ལྟར་ཡང་ད་བདག་ནི་སྲོག་སྟེ་བདག་ནི་སྲོག་སྟེ་ལབ་ནས་སྲོག་ཡོད་པ་ཡིན་ན་སྲོག་སྟེ་བསད་པར་གྱུར་པ་ཡིན་ན་དཔེ་རྒྱུ་མ་བཏོན་ནང་ཁྲོལ་རྒྱུ་མ་བཏོན་གློ་བ་བཏོན་མཆིན་པ་བཏོན་ནས་བསད་ན་ཡང་དེ་ཧ་ལས་གལ་མེད། ད་ཉོན་མོངས་ཀྱི་བར་ལ་འགྲོ་གི་མེད་ཟེར་བ་རེད། དེ་དུས་དེ་ནི་ཉོན་མོངས་སྤོང་བའི་གཉེན་པོ་འདྲ་བོ་དེ་ད་དཔེ་ལྕགས་ཀྱི་ཀ་བ་བཙུགས་པ་ནང་བཞིན་ངས་བརྟན་པོ་ཞིག་ཉར་གི་ཡིན་ཟེར་བ་རེད་བ། ཡང་ན་བསྲེགས་ཏེ་བསད་གྱུར་སམ་མེ་སྲེག་བཏང་ནས་བསད་ནའི་འགྲིག་རེད་ཟེར་བ་རེད། ད་བདག་ནི་ད་ཉོན་མོངས་པ་ཁོ་ཚོ་ཉོན་མོངས་པ་ཁོ་ཚོས་ཟེར་བ་རེད། འདོད་ཆགས་ལ་སོགས་པའི་ཉོན་མོངས་པ་རྣམས་ཀྱིས་གང་ཟག་བདག་ནི་བསྲེགས་ཏེ་བསད་པར་གྱུར་པ་དང་མེ་སྲེག་བཏང་ནས་བསད་ནའི་འགྲིག་རེད་ཟེར་བ་རེད། བདག་གི་མགོ་བོ་བཅད་ཀྱང་ལས་ཟེར། འདོད་ཆགས་ལ་སོགས་པའི་ཉོན་མོངས་པ་རྣམས་ཀྱིས་བདག་གི་མགོ་བོ་བཅད་ནས་ས་ལ་ལྷུང་བ་ཡིན་ན་ཡང་བླ་རུང་གི་རེད་ཟེར། བླ་ཟེར་རུང་བའི་དོན་དག་རེད་བ། ད་རེས་བླ་དེ་རུང་བའི་དོན་དག་རེད། འགྲིག་གི་རེད་ཞེས་པའི་དོན་དག་རེད། བླ་ཡི་ཟེར་ན་རུང་གི་འགྲིག་གི་རེད་ཞེས་པ་རེད། འགྲིག་གི་རེད། དེ་ག་རེ་བྱས་ནས་འགྲིག་གི་རེད་ཟེར་བ་རེད། དུས་རྣམ་པ་ཀུན་ཏུ་འདོད་ཆགས་ལ་སོགས་པའི་ཉོན་མོངས་པ་ལ་ཉོན་མོངས་པའི་དགྲ་ལ་འདུད་པར་མི་བྱའོ། འདུད་པར་མི་བྱ་ཟེར་འདི་དཔེ་རིང་དེ་ལྟ་དགོས་ན་ཨ་ཧུ་འདའ་ཞུ་འདུད་དེ་མ་འདུད་དེ་མ་རང་འདུད་རེད། འདུད་པར་མི་བྱའོ་ཟེར། ད་འདོད་ཆགས་ལ་སོགས་ཉོན་མོངས་པའི་དགྲ་ཡི་དགྲ་ལ་འདུད་པར་མི་བྱ་ཟེར། འདོད་ཆགས་ལ་སོགས་པའི་ཉོན་མོངས་པའི་དགྲ་ཡི་འོག་ཏུ་འགྲོ་གི་མེད། ཁོ་ཚོས་ལབ་པ་ནང་བཞིན་ཉན་གི་མེད། དེ་ནི་ཁོ་ཚོར་ཁ་གཏད་བཅག་ཡས་ཀྱི་བསམ་བློ་ཁ་གཏད་བཅག་ཡས་ཀྱི་གཉེན་པོ་དེ་ད་དུང་རྒྱུན་འཁྱོངས་ལྕགས་ཀྱི་ཀ་བ་ས་ལ་བཙུགས་པ་ནང་བཞིན་ཉར་བསྡད་ཀྱི་ཡིན་ཞེས་པའི་དོན་དག་རེད། འོ་འདི་བར་དུ་དེ་རེད། གཉེན་པོའི་སེམས་བཙུགས་པ་ཟེར་ཡས་དེ། ད་སྤོང་ནུས་ཀྱི་སྤྲོ་བ་བརྟས་པ་ཟེར་ཏེ། དང་པོ་འདི་རེད་བ། ཉོན་མོངས་སྤོང་བྱར་བསྟན། དེ་ད་གིན་གྱི་མགོ་ནས་ཡར་བཙུགས་ཡོང་དུས་སྤང་བྱ་ཉོན་མོངས་ལ་བག་བྱ་བ་ཟེར་ཏེ་ས་བཅད་གསུམ་འདུག་ཉོན་མོངས་སྤང་བྱར་བསྟན་པ་ཟེར། ཉོན་མོངས་པ་དེ་སྤང་བྱ་རེད་ཞེས་པ་རེད། སྤོང་བའི་འདུན་པ་བསྐྱེད་པ་ཟེར་དུས་ཉོན་མོངས་དེ་དེ་ནི་སྤོང་དགོས། ཉོན་མོངས་སྤོང་དགོས་ས་རེད་ཟེར་བའི་བསམ་བློ་འཁོར་དགོས་ཀྱི་ཡོད་རེད། དེ་ནས་སྤོང་ནུས་ཀྱི་སྤྲོ་བ་བརྟས་པ་ཟེར་དུས་གང་ལ་ང་རང་བརྩོན་འགྲུས་ཆུང་སོང་རེད་མ་གཏོགས་ཉོན་མོངས་སྤོང་མ་ཐུབ་གང་ཡང་ཡོད་མ་རེད། ངས་སྤོང་ཐུབ་ས་རེད་བསམ་པའི་བསམ་བློ་འཁོར་དགོས་ཡོད། དེ་ལ་སྤོང་ནུས་ཀྱི་སྤྲོ་བ་བརྟས་པ་ཟེར་དེ་རེད། སྤོང་ནུས་ཀྱི་སྤྲོ་བ་བརྟས་པ། ཉོན་མོངས་དེ་ལོས་སྤོང་ཐུབ། ང་རང་ད་ལྟ་བལྟས་ཚེ་ཉོབ་ཏོ་བྱས་དྲགས་སོང་མ་གཏོགས་ཉོན་མོངས་པ་ཁོ་ད་ལྟ་ཐེབས་ཆག་རེད། བརྙས་བཅོས་བྱས་ཡུལ་འདྲ་བོ་རེད། གང་ཡང་ཡོད་མ་རེད། ཁོ་ཐེབས་ཆག་རེད། ངས་སྤོང་ཐུབ་ས་རེད། སྤོང་མ་ཐུབ་གང་ཡང་ཡོད་མ་རེད་བསམ་པའི་བསམ་བློ་དེ་ལ་སྤོང་ནུས་ཀྱི་སྤྲོ་བ་དེ་བཤད་པ་རེད། ད་གཉིས་པ་སྤོང་ནུས་ཀྱི་སྤྲོ་བ་བཤད་པ་ནི། ཐ་མལ་དགྲ་བོ་ཡུལ་ནས་ཕྱུང་ནས་ཀྱང་། ཡུལ་གཞན་དག་ཏུ་གནས་ཤིང་ཡོངས་བཟུང་ནས། ནུས་པ་བརྟས་ནས་དེ་ནས་ཕྱིར་ལྡོག་གི། ཉོན་མོངས་དགྲ་ཚུལ་དེ་དང་འདྲ་མ་ཡིན། ཞེས་པ་སྟེ། ཐ་མལ་དགྲ་བོ་དེ་ཁ་གཏད་བཅག་ཁག་ཡོད་རེད་ཟེར་བ་རེད། གནོད་པ་ད་ཉོན་མོངས་དགྲ་བོ་དེ་གནོད་པ་སྐྱེལ་བྱེད་ཀྱི་རེད་དེ། ངོ་མ་གཅིག་འཛིང་ནས་ཕར་ཚུར་རྩ་མེད་བཟོ་རེས་བྱས་པ་ཡིན་ན་ཟེར་བ་རེད། ཕར་ཚུར་འཛིང་ནས་རྩ་མེད་འདྲ་བཟོ་རེས་བྱས་པ་ཡིན་ན། འཇིག་རྟེན་པའི་དགྲ་བོ་དེ་ཞེ་དྲག་དཀའ་ལས་ཁག་ཁག་ཡོད་རེད་ཟེར་བ། བྱས་ཙང་ཡེར་བ་ཐ་མལ་དགྲ་བོ་ཟེར་ན་འཇིག་རྟེན་པའི་དགྲ་བོ་དང་དམག་བརྒྱབ་ནས་ཚར་གཅིག་སོ་སོའི་ཡུལ་ནས་ཕྱུང་ཟེར་ན་སོ་སོའི་ཡུལ་ནས་ཕུད་ཚར་བ་ཡིན་ན་ཡང་ཟེར་བ་རེད། ཕུད་ཚར་བ་ཡིན་ན་ཡང་། ཡང་དེ་ནས་དགྲ་བོ་དེ་ཡུལ་གཞན་དག་ཏུ་སོང་ནས་ཨ་ནི་ཡུལ་དེར་གནས་ཤིང་ཡུལ་དེ་ལ་བསྡད། བསྡད་ནས་ཡུལ་དེ་བསྡད་པ་མ་ཚད་དེ་ནས་ཡོངས་བཟུང་ནས་ཡུལ་དེ་ཆ་ཚང་དབང་བསྒྱུར་བྱས། དབང་བསྒྱུར་བྱས་ནས་དེ་ནས་དགྲ་བོ་དེ་ད་སོ་སོ་ལ་ཁ་གཏད་བཅག་ཡ་ཆེད་དུ་གང་དེ་ནས་ནུས་པ་ཡར་རྒྱས་དང་ཁོས་ཀྱི་ཤུགས་འདྲ་བོ་དེ་དམག་ཤུགས་འདྲ་བོ་དེ་ནུས་པ་ཟེར་ན་དམག་ཤུགས་ཟེར་རོ། ནུས་པ་ཟེར་ན་ཤུགས་རེད་བ། དམག་ཤུགས་དེ་ཚོ་ཡར་རྒྱས་གཏོང་བའི་ཐབས་ཤེས་བྱས་ནས་ནུས་པ་དེ་ཡར་རྒྱས་གཏོང་བའི་ཐབས་ཤེས་བྱས་པ་ནང་བཞིན་ནུས་པ་བརྟས་ཟེར། ནུས་པ་བརྟས་ཟེར་ན་ཨ་ནི་དམག་ཤུགས་ཀྱི་ནུས་པ་ཡར་རྒྱས་ཕྱིན་ནས། ཕྱིན་ཚར་བའི་རྗེས་དེ་ནས་ཕྱིར་ལྡོག་གི་ཟེར། ཡང་བསྐྱར་དམག་རྒྱག་པའི་ཆེད་དུ་ཚུར་སླེབས་ཡོང་གི་རེད་ཟེར་བ་རེད། བྱས་ཙང་དཔེ་དཀའ་ལས་ཁག་པོ་རེད་ཟེར་བ་རེད། འཇིག་རྟེན་དགྲ་བོ་དེ་མེད་པ་བཟོ་དགོས་བྱུང་ན། དེ་ནས་ཕ་བསད་ནས་བུ་བྲོས་སོང་བ་ཡིན་ན་ཡང་བུ་དེ་ལུང་པ་གཞན་དག་ཕྱིན་ཅིང་ཐབས་ཤེས་བྱས་ཤུགས་ཆེ་རུ་ཕྱིན་ནས་ཡང་དམག་རྒྱག་ག་ཚུར་སླེབས་ཡོང་། ཡང་བུ་དེ་བསད་སོང་བ་ཡིན་ན་བུའི་བུ་དེ་ཚུར་སླེབས་ཡོང་ཅིང་རྫོགས་རྒྱུ་མེད་པ་དཀའ་ལས་ཞེ་པོ་ཅིག་བཟོ་གི་རེད་ཟེར་བ་རེད། དེ་འདྲའི་རེད། བྱས་ཙང་། འཇིག་རྟེན་པའི་དགྲ་བོ་དེ་གི་གནོད་པ་ཤུགས་ཆེན་པོ་ཉོན་མོངས་དགྲ་བོ་ན་སྐྱེལ་ད་ཐུབ་མ་རེད་དེ། གཅིག་མེད་པར་བཟོ་ཡས་ཀྱི་ཐབས་ཤེས་འདྲ་བོ་བྱས་པ་ཡིན་ན་ནི་དཔེ་མི་སྲིད་བྱེད་ཁག་པོ་ཞེ་པོ་ཅིག་ཡོད་རེད་ཟེར་བ་རེད། དེ་ཡིན་ན་ཡང་ད་ཉོན་མོངས་པའི་དགྲ་བོ་དེ་དེ་འདྲ་མ་རེད་ཟེར། ཉོན་མོངས་པའི་དགྲ་བོའི་ཚུལ། ཉོན་མོངས་པའི་དགྲ་ཡི་རང་བཞིན་འདྲ་བོ་དེ། འདོད་ཆགས་ལ་སོགས་པའི་ཉོན་མོངས་པའི་དགྲ་ཡི་རང་བཞིན་འདྲ་བོ་དེ། འཇིག་རྟེན་པའི་དགྲ་དེ་དང་འདྲ་བ་མ་རེད་ཟེར་བ་རེད། འཇིག་རྟེན་པའི་དགྲ་དེ་གཅིག་ཕུད་ཚར་བ་ཡིན་ན་ཡང་ལུང་པ་གཞན་དག་ཅིག་ལ་ཕྱིན། དེ་ནས་དམག་ཤུགས་ཡར་རྒྱས་བཏང་། དེ་ནས་ཡང་ཚུར་སླེབས་ཡོང་གི་དམག་རྒྱག་ཡོང་གི་རེད་ཟེར་བ་རེད། ཉོན་མོངས་པའི་དགྲ་བོ་དེ་དེ་འདྲ་མ་རེད། ཚར་གཅིག་ཕུད་ན་ཕུད་གཅིག་རེད་ཟེར་བ་རེད། ཚར་གཅིག་ཕུད་ཚར་སོང་ན་སོ་སོའི་སེམས་ནས་ཕུད་ཚར་བ་ཡིན་ན་ཕུད་གཅིག་རེད་མ་གཏོགས་དེ་ནས་ཚུར་ལོག་ཡས་ཀྱི་ནུས་པ་འདྲ་བོ་དེ་ཡོད་མ་རེད། བྱས་ཙང་། འཇིག་རྟེན་པའི་དགྲ་བོ་ལས་ཀྱང་ཉོན་མོངས་པའི་དགྲ་བོ་དེ་བཅོམ་ལས་སླ་བ་ཡིན་དུས། ག་རེ་བྱས་ངས་བཅོམ་ཐུབ་ཀྱི་མ་རེད། ངས་བཅོམ་ཐུབ་ཀྱི་རེད་བསམ་དགོས་རེད་ཟེར། ད་ལྟ་ང་རང་ཏོག་ཙམ་བརྩོན་འགྲུས་འདྲ་བོ་ཆུང་ནས། དེ་ལེ་ལོ་འདྲ་བོ་བྱས་ཉོབ་ཏོ་འདྲ་བོ་བྱས་བསྡད་མ་གཏོགས་འཇིག་རྟེན་པའི་དགྲ་བོ་དེ་ལས་ཀྱང་། འཇིག་རྟེན་པའི་དགྲ་བོ་བཅོམ་པ་ལས་ཀྱང་དཀའ་ལས་སླ་ཡོད་མཁན་གྱི་ཉོན་མོངས་པའི་དགྲ་བོ་དེ་ངས་ག་རེ་བྱས་བཅོམ་ཐུབ་ཀྱི་མ་རེད། ངས་བཅོམ་ཐུབ་ས་རེད་བསམ་པའི་ཨ་ནི་བསམ་བློ་དེ་ལ་ད་ལྟའི་བཤད་པ་ནང་བཞིན་ལ་ས་བཅད་ནས་བཤད་སྤོང་ནུས་ཀྱི་སྤྲོ་བ་བརྟས་པ་ཟེར་དེ་རེད། ད་འོ་ན་འཇིག་རྟེན་པའི་དགྲ་བོ་དེ་ད་སྤོང་ག་རེ་བྱས་ལས་སླ་པོ་རེད་ཟེར། ལས་སླ་པོ་རེད་ཟེར་རེད། ཉོན་མོངས་ཉོན་མོངས་ཟེར། འདོད་ཆགས་ལ་སོགས་པའི་ཉོན་མོངས་དེ་ཚོ། ཉོན་མོངས་ཟེར། ཉོན་མོངས་གཉིས་པ་བརྙས་བཅོས་ཚིག་རེད། འདོད་ཆགས་ལ་སོགས་པའི་ཉོན་མོངས་དེ་ཚོ་སྤང་དཔེ་ལས་སླ་པོ་རེད་ཟེར་བའི་དོན་དག་རེད། སྤང་དཔེ་ལས་སླ་པོ་རེད་ཟེར་བ་རེད། ག་རེ་ཟེར་ན་ཁོ་ཚོ་ལ་རྒྱབ་སྐྱོར་བྱེད་མཁན་མེད་པ་རེད་ཟེར་བ་རེད། འདོད་ཆགས་ལ་སོགས་པའི་ཉོན་མོངས་དེ་ཚོ་ཉོན་མོངས་རེད་ཟེར་ལབ། བརྙས་བཅོས་ཚིག་རེད། ཉོན་མོངས་གཉིས་པ་དེ། འདོད་ཆགས་ལ་སོགས་པའི་ཉོན་མོངས་རེད། ག་རེ་ཟེར་དུས་ག་ན་འདོད་ཆགས་ལ་ཉོན་མོངས་གཉིས་པ་དེ་བརྙས་བཅོས་ཚིག་རེད་བ། ཁོ་སྤོང་ལས་སླ་པོ་ཞེ་པོ་ཅིག་ཡོད་རེད་ཟེར། སྤོང་ལས་སླ་པོ་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན་ཁོ་ལ་རྒྱབ་སྐྱོར་བྱེད་མཁན་གང་ཡོད་མ་རེད་ཟེར་བ་རེད། འདོད་ཆགས་ཞེ་སྡང་གཏི་མུག་ཚོ་ལ་རྩ་བ་རྒྱབ་སྐྱོར་བྱེད་མཁན་རྩ་ནས་ཡོད་ས་མ་རེད། མེད་པ་ཡིན་དུས་ག་ན་དེ་དཔེ་མི་སྲིད་ཀྱི་སྤོང་བདེ་བོ་ཆགས་བསྡད་ཀྱི་རེད་ཟེར་ནས་བརྙས་བཅོས་བྱས་པ་རེད། ད་སུས་སྤོང་གི་རེད་ཟེར་ན་དེ་ནི་ཤེས་རབ་མིག་དང་འདྲ་བ་དེ་གིས་སྤོང་གི་རེད་ཟེར་བ་རེད། ཤེས་རབ་མིག་དང་འདྲ་བ་དེ་གིས་བརྟག་དཔྱད་བྱས་ནས་སྤོང་འགྲོ་གི་རེད་ཟེར་བ་རེད། དེ་རེད། བྱས་ཙང་དེ་སྤོང་འགྲོ་དུས་གང་སྤོང་ནས་གང་ཟག་བདག་གི་ཡིད་ལས་འདོད་ཆགས་ལ་དང་ཞེ་སྡང་གཏི་མུག་གསུམ་པོ་དེ་བསལ་ཟེར་ན་ཁ་ཁ་བཟོས། སོ་སོའི་སེམས་ཀྱི་ཁང་པ་ནས་མར་ཕུད་བཞག་པ་རེད། ཕུད་བཞག་པ་ཡིན་ན་གང་དུ་འགྲོ་བར་འགྱུར་ཟེར། ད་འགྲོ་ས་གང་ཡང་ཡོད་མ་རེད་ཟེར། ཚར་གཅིག་ཕུད་ན་འགྲོ་ས་མེད་པ་རེད། དེ་ཕུད་གཅིག་རེད་དེ་མར་འགྲོ་ས་མེད་པ་རེད་ཟེར་བ་རེད། ལུང་པ་གཞན་དག་ལ་ཕྱིན་ནས་ཡར་རྒྱས་བཏང་ཚུར་ལོག་ཡ་འདྲ་པོ་གང་ཡང་ཡོད་མ་རེད། ཕུད་ནི་ཕུད་གཅིག་རེད་དེ་བ་རེད་ཟེར་བ་རེད། ད་ནང་བཞིན་འདོད་ཆགས་ལ་སོགས་པའི་ཉོན་མོངས་དེ་ཚོ་ཚར་གཅིག་སོ་སོའི་སེམས་ཀྱི་ཁང་པ་ནས་ཤེས་རབ་ ཤེས་རབ་གཉེན་པོས་ཕུད་ཚར་བ་ཡིན་ན་གང་དུ་གནས་ནས་ག་བ་བསྡད་ནས་ཨ་ནི་ཡང་དམག་འདྲ་བ་ཡར་རྒྱས་བཏང་བྱས་ནུས་པ་རྒྱས་ནས་བདག་ལ་གནོད་པར་བྱ་བའི་ཆེད་དུ་ཚུར་འོང་སྟེ་ཡོང་གི་མ་རེད་ཟེར་བ་རེད། བྱས་ཙང་དེ་འདྲའི་རེད་དེ་རེད་ད། འདི་རྒྱུ་མཚན་མང་པོ་ཤེས་དགོས་རེད། སྤྲོ་བ་སྐྱེད་པའི་ཆེད་དུ། ངས་སྤོང་མ་ཐུབ་པ་འདོད་ཆགས་ལ་སོགས་པ་ག་རེ་བྱས་ནས་སྤོང་ཐུབ་ཀྱི་མ་རེད། ཏན་ཏན་ངས་སྤོང་ཐུབ་ཀྱི་རེད་ཟེར་བའི་དེ་ནས་སེམས་ཀྱི་སྤྲོ་བ་འདྲ་བ་སྐྱེ་དགོས་རེད་བ། དང་པོ་དེ་འདི་རེད། ཉོན་མོངས་མྱོང་བའི་ཤེས་རབ་མིག་གིས་སྤོང་ཟེར་དང་ཉོན་མོངས་དེ་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཡང་ཡོད་མ་རེད་ཟེར་བ་རེད། དེ་ནི་སྙིང་རྗེ་ཁོ་ཚོ་སྤོང་བ་ལས་སླ་པོ་རེད་ཟེར་བ་རེད། ད་ག་ནང་བཞིན་ཚར་གཅིག་ཕུད་ན་ཕུད་གཅིག་རེད་ཟེར་བ་རེད། བདག་ཡིད་ལས་སེལ་གང་དུ་འགྲོ་བར་འགྱུར། ཚར་གཅིག་ཕུད་ན་ཕུད་གཅིག་རེད་ཟེར། ཕུད་ཚར་ནས་ཨ་ནི་ལུང་པ་གཞན་དག་ཅིག་ལ་འགྲོ་ས་ཡང་ཡོད་མ་རེད་ཟེར། གང་དུ་གནས་ནས་བདག་གནོད་བྱ་ཕྱིར་འོང་ཟེར་ན། ས་ཆ་གཞན་དག་ཅིག་ལ་ཕྱིན་ནས་ནུས་པ་ཡར་རྒྱས་བྱས་ནས་ང་ལ་གནོད་པ་བྱེད་ག་ཅིག་ཡོང་གི་ཡང་མ་རེད་ཟེར་བ་རེད། དེ་ཡིན་དུས་རྒྱུ་མཚན་དེ་ཚོ་རྒྱུ་མཚན་གསུམ་དང་རྒྱུ་མཚན་གསུམ་གྱི་སྒོ་ནས་བསམ་བློ་བཏང་པ་ཡིན་ན། དེ་ནས་ཉོན་མོངས་དེ་སྤོང་ལས་སླ་པོ་རེད་དེ་རེད་ཟེར་བ་རེད། བློ་ཞན་བདག་ལ། བློ་ཞན་ཟེར་ན་འགྲེང་བུ་ཡོད་མ་རེད། བློ་ཞན་པ་རེད། ད་བློ་གི་ད་ལྟ་ང་རང་སེམས་ཆུང་ཆུང་བྱས་བསྡད་པ་རེད་ཟེར། བློ་ཞན་ཟེར་ན་ད་ལྟ་ང་རང་སེམས་ཆུང་འདྲ་བོ་བྱས་བསྡད་པ་རེད་ཟེར། སེམས་ཆུང་བྱས་ནས་སེམས་ཆུང་ཆུང་འདྲ་བོ་བྱས་ནས་ཨ་ནི་སེམས་ཆུང་བྱས་ནས་བདག་ལ་བརྩོན་པ་མེད་པར་ཟེར་དུས། ད་ལྟ་ང་རང་སེམས་ཆུང་བྱས་ནས་བརྩོན་འགྲུས་འདྲ་བོ་ཞེ་དྲག་མ་བྱས་པ་ཙམ་རེད་མ་གཏོགས། ངས་སེམས་སྤོབས་པ་སྐྱེས་ནས་བརྩོན་འགྲུས་ཅིག་བྱས་ཡོང་ན། སྙིང་རྗེའི་ཡུལ་དུ་གྱུར་པའི་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ངས་སྤོང་མ་ཐུབ་པ་ཁྱོན་ནས་ཡོད་མ་རེད། ཏན་ཏན་སྤོང་ཐུབ་ཀྱི་རེད་ཟེར་བ་རེད། ག་རེ་བྱས་ནས་སྤོང་ཐུབ་ཀྱི་རེད་ཟེར་ན། འདོད་ཆགས་དེ་ཚོ་ཕུད་ན་ཕུད་གཅིག་དེ་ནས་ལུང་པ་གཞན་དག་ཕྱིན་ནས་ནུས་པ་ཡར་རྒྱས་བཏང་ན་ཚུར་ཡོང་གི་ཡང་མ་རེད། སྤོང་བ་ལས་སླ་པོ་རེད། ཁོང་ཚོ་ག་རེ་ཟེར་ན་རྒྱབ་སྐྱོར་བྱེད་མཁན་ཡོད་མ་རེད། བྱས་ཙང་ང་རང་གིས་ད་ལྟ་བལྟས་ཚེ་སེམས་ཆུང་བྱས་ནས་དཀའ་ལས་མ་བརྒྱབ་བསྡད་མ་གཏོགས་དངོས་གནས་དྲང་གནས་དཀའ་ལས་བརྒྱབ་ཤེས་པ་ན་ངས་ཏན་ཏན་སྤོང་ཐུབ་ཀྱི་རེད་ཟེར་བསམ་བློ་དེ་ལ་ད་ལྟ་དེ་ནས་དེ་རེད་ག་སོ་རེད། སྤོང་ནུས་ཀྱི་སྤྲོ་བ་བརྟས་པ་ཟེར་དེ་རེད། ད་ཤེས་རབ་ཉོན་མོངས་ཤེས་རབ་མིག་གིས་སྤོང་ཟེར་ན། ཤེས་རབ་ཀྱི་མིག་གིས་ཉོན་མོངས་ག་འདྲ་ཅིག་སྤོང་གི་རེད་ཟེར་ན། དེ་རེད། མིག་གིས་ཅ་ལག་བཙལ་གྱི་རེད་བ། མིག་གིས་ཅ་ལག་ད་ཡོད་མེད་བཙལ་ནས་མ་རྙེད་ན་ད་ཅ་ལག་དེ་མི་འདུག་ཟེར་ལབ་ཀྱི་ཡོད་རེད། དེ་ཅ་ལག་དེ་མེད་པའི་ད་མཚམས་འདྲ་བོ་དེ་འཛིན་དགོས་ཀྱི་ཡོད་རེད་བ། དཔེ་དེ་ནི་ཤེས་རབ་མིག་གིས་ག་འདྲ་ཅིག་སྤང་གི་རེད་ཟེར་སྤང་གི་རེད་ཟེར་བ་རེད། ད་ཉོན་མོངས་དེ་ཚོ་ཤེས་རབ་ཀྱིས་བཙལ་གྱི་རེད་བ། ཤེས་རབ་མིག་གིས་བཙལ་གྱི་ཡོད་རེད། དེ་ནས་ཤེས་རབ་མིག་གིས་ཉོན་མོངས་པ་རྣམས་ནི་རྩད་གཅོད་བཏང་བའི་སྐབས་སུ། ཡུལ་གཟུགས་སྒྲ་དྲི་རེག་བྱའི་སྟེང་དུ་ཡང་མི་གནས་ཟེར་ན། ཡུལ་གཟུགས་སྒྲ་དྲི་རེག་བྱའི་སྟེང་དུ་བཙལ་ཡོང་དུས་དེ་ན་ཡང་རྙེད་ཀྱི་མ་རེད་ཟེར་བ་རེད། ད་དེ་མ་རྙེད་ན་ཡང་གཞན་དག་དཔེར་ན་དབང་པོའི་ཚོགས་ཟེར་ན། མིག་གི་དབང་པོ་རྣའི་དབང་པོ་སྣའི་དབང་པོ་ལྕེའི་དབང་པོ་ལུས་ཀྱི་དབང་པོ་བར་དུ་དབང་པོ་ལྔའི་ནང་ལ་འདུ་བ་མི་འདུག་ཟེར་བཙལ་ཡོང་དུས་དེ་ལ་ཡང་རྙེད་པ་མིན་ཟེར། བར་ན་ཡང་ཟེར་ན། ཕྱི་གཟུགས་སྒྲ་དྲི་རེག་བྱ་ལྔ་དང་། ནང་མིག་གི་དབང་པོ་རྣའི་དབང་པོ་སྣའི་དབང་པོ་ལྕེའི་དབང་པོ་ལུས་ཀྱི་དབང་པོ་བར་ན་ཡང་ཨེ་ནི་ཉོན་མོངས་དེ་བཙལ་ན་རྙེད་པ་མིན་ཟེར་བ་རེད། ད་འདི་རེད། ད་ནང་བཞིན་དེ་ནས་ཕྱི་གཟུགས་ནང་མིག་གི་དབང་པོ་ལ་སོགས་པ་དེ་ཉིད་བར་དེ་ལས་གཞན་པའི་ས་ཆ་གཞན་ན་ཡང་འདོད་ཆགས་ལ་སོགས་ཉོན་མོངས་དེ་ཤེས་རབ་མིག་གིས་བཙལ་ན་རྙེད་པ་མིན་ཟེར་བ་རེད། རྙེད་པ་མིན་པའི་ཕྱིར་ན་འདོད་ཆགས་ལ་སོགས་པ་ཉིད་འདི་དག་ས་ཆ་གར་གནས་ནས་ནུས་པ་ཡར་རྒྱས་བཏང་ནས་འགྲོ་བ་ཀུན་ལ་གནོད་པར་བྱེད་པ་ཡོད་དེ་ཡོད་མ་རེད་ཟེར་བ་རེད། བཙལ་ན་དེ་ཤེས་རབ་མིག་གིས་བཙལ་ན་འདོད་ཆགས་ལ་སོགས་པ་རྙེད་ཀྱི་ཡོད་མ་རེད། བྱས་ཙང་འདི་འདྲ་བྱས་སྤོང་གི་ཡོད་རེད་ཟེར་བ་རེད། འདི་ནི་རྒྱུ་འདྲ་ཡིན་ན་ཡང་བཙལ་ན་ནི་མེད་མཁན། མ་བཙལ་ན་ནི་ཡོད་བསྡད་པའི་བཟོ་ཅིག་ཡོད་རེད། ངོ་མ་རྩད་གཅོད་བཏང་ན་ནི་མེད་བསྡད་པའི་བཟོ་ཅིག་རྩད་གཅོད་མ་བཏང་གཡུག་བཞག་པ་ན་ནི་ཡོད་བསྡད་མཁན་བཟོ་ཅིག་ཡོད། འདོད་ཆགས་ལ་སོགས་པ་དེ་འདྲའི་བཙལ་ན་མེད་མཁན། མ་བཙལ་ན་ཡོད་བསྡད་པ་འདྲ་བོ་ཡོད་མཁན་འདོད་ཆགས་ལ་སོགས་པ་འདི་ནི་ད་སྒྱུ་མ་རེད་ཟེར་བ་རེད། སྒྱུ་མ་དང་འདྲ་བ་རེད་ཟེར་བ་རེད། དེ་ནི་ག་སོ་རེད། ཇ་དུ་བ་ལ་གི་རྟ་དང་གླང་པོ་ནང་བཞིན་རེད་ཟེར་བ་རེད། ཇ་དུ་བ་ལ་རྟ་དང་གླང་པོ་དེ་ཚོ་ངོ་མ་འདུག་གས་ཟེར་རྩད་གཅོད་བཏང་ན་ཡོད་མ་རེད་ཟེར་བ་རེད། ཡིན། རྩད་གཅོད་མ་བཏང་ན་ནི་དངོས་གནས་དྲང་གནས་རྟ་དང་གླང་པོ་རང་ཡོད་པ་འདྲ་བོ་རེད་འདུག་བྱས་ཙང་། མཐོང་མཐོང་བ་ཡིན་པ་ལ་ཡོད། ཡོད་བསྡད་པའི་བཟོ་ཡིན་པ་ལ་ངོ་མ་བདེན་པ་རང་མ་རེད་ཟེར་བ་རེད། འདོད་ཆགས་ལ་སོགས་པ་དེ་ཚོ་ཡོད་པ་འདྲ་བོ་ཡོད་རེད་དེ། ཡིན་ན་ཡང་ངོ་མ་ཡོད་མ་རེད་ཟེར། དེའི་ཕྱིར་ན་དེ་འདྲ་ཡིན་ཙང་། སོ་སོའི་སེམས་སྙིང་ལ་སོ་སོའི་སེམས་ལ། འདོད་ཆགས་ལ་སོགས་པ་རྣམས་ངས་རྟག་སྤང་ཐུབ་ས་མ་རེད་བསམ་པའི་འཇིགས་སྐྲག་དེ་སྤོང་། ད་འདོད་ཆགས་ལ་སོགས་པ་དཔེ་མི་སྲིད་ཤུགས་ཆེན་པོ་རེད། ངས་ག་སྤོང་ཐུབ་རེད་བསམ་པའི་འཇིགས་སྐྲག་དེ་སྤོང་། སྤོང་ནས་དེ་ནས་གཉེན་པོ་ཤེས་རབ་སྐྱེ་བའི་ཆེད་དུ་བརྩོན་པ་བསྟེན། གཉེན་པོ་ཤེས་རབ་སྐྱེ་བའི་དོན་དུ་བརྩོན་འགྲུས་ད་དུང་ཤུགས་ཆེ་རུ་ཡང་བཏང་དགོས་རེད་ཟེར་བ་རེད། དེ་ཡིན་དུས། གོང་དུ་བཤད་པ་དེ་ནང་བཞིན་བྱེད་ཀྱི་རེད། གོང་དུ་བཤད་པ་དེ་ལྟར་མ་བྱས་པ་བྱས་ན། དེ་ནི་འདོད་ཆགས་ལ་སོགས་པ་དེ་ཚོ་ག་རེ་བྱེད་བྱེད་འདྲ་བོ་བྱེད་ཤེས་པ་ཡིན་ན། དོན་མེད་པ་ཉིད་དུ་དོན་དག་རྩ་ནས་མེད་པ་ལ། དེ་ནས་གང་ཟག་བདག་ལ། གང་ཟག་བདག་ལ། གང་ཟག་དོན་མེད་པ་དོན་དག་རྩ་ནས་མེད་པ་འདོད་ཆགས་ལ་སོགས་པ་ནས་སོ་སོ་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་ཁྲིད་འགྲོ་གི་རེད། ཁྲིད་སོང་ན་དོན་དག་མེད་པར་གང་ཟག་བདག་ཉིད་ལ་དམྱལ་བ་ལ་སོགས་པ་རྣམས་ཀྱིས། དེ་ནི་དམྱལ་བ་ལ་བརྣག་པ་རྣམས་སུ་འགྲོ་ཁྲིད་བཅུག་ནས་ཅི་སྟེ་གནོད་པ་བྱེད། ག་རེ་བྱས་ནས་སོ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 ར་གནོད་པ་བྱེད་བཅུག་བྱེད་དགོས་དོན་ཡོད་མ་རེད་ཟེར་བ་རེད། བྱས་ཙང་འདོད་ཆགས་ལ་སོགས་པ་རྣམས་ལ་སྐྲག་དགོས་ཡས་ཁྱོན་ཡོད་མ་རེད་ཟེར་བ་རེད། འདོད་ཆགས་ལ་སོགས་པ་དེ་ཚོ་བྱ་དུ་བ་ལ་གིས་སྤྲུལ་པའི་སྒྱུ་མ་རྟ་དང་གླང་པོ་ནང་བཞིན་འདྲ་བོ་རེད་བསྡད་པ་རེད་ཟེར་བ་རེད། ཡོད། རྩད་གཅོད་མ་བཏང་ན་ནི་ཡོད་བསྡད་པའི་བཟོ་ཅིག་རྩད་གཅོད་ངོ་མ་བཏང་ན་ནི་ངོ་མ་མེད་བསྡད་མཁན་ཅིག་བྱས་ཙང་སྤོང་མ་ཐུབ། སྤོང་ཐུབ་ཀྱི་མ་རེད་ཟེར་བའི་འཇིགས་སྐྲག་དེ་སྤོང་ནས་ཏན་ཏན་ངས་སྤོང་ཐུབ་ཀྱི་རེད་ཟེར་ནས་སེམས་ཀྱི་སྤྲོ་བ་དེ་ཡར་རྒྱས་བཏང་དགོས་ཀྱི་ཡོད་རེད། ཏན་ཏན་ངས་ལོས་སྤོང་ཐུབ། ད་ལྟ་ང་རང་གི་སེམས་ཆུང་ཆུང་བྱས་ནས་ཨ་ནི་ལག་ལེན་འདྲ་བོ་མ་བྱས་པ་མ་གཏོགས་དངོས་གནས་དྲང་གནས་ཀྱི་སེམས་སྤོབས་པ་སྐྱེས། ཨ་ནི་ལག་ལེན་འདྲ་བོ་བྱས་པ་ཡིན་ན་སྤོང་མ་ཐུབ་པ་གང་ཡང་ཡོད་མ་རེད། ག་རེ་ཟེར་འདོད་ཆགས་དེ་ཚོ་ཉོན་མོངས་ཉོན་མོངས་ཟེར། འདོད་ཆགས་ལ་སོགས་པ་དེ་ཚོ་དེ་ནས་རྒྱབ་སྐྱོར་བྱེད་མཁན་གྱི་གཉེན་པོ་མེད། རྒྱབ་སྐྱོར་བྱེད་མཁན་མེད་པ་ཡིན་དུས་ཁོ་ཚོ་དངོས་གནས་ཉམ་ཆུང་རང་རེད་ཟེར། སྤོང་བདེ་པོ་ཡང་ཡོད་རེད་ཟེར། དེ་ནས་སོ་སོའི་སེམས་ནས་ཚར་གཅིག་ཕུད་ཚར་བ་ཡིན་ན་ནི་དེ་ནས་འགྲོ་ས་གཞན་དག་འགྲོ་ས་མེད་པ་ཡིན་དུས་དེ་ནས་ཤི་འགྲོ་རྒྱུ་རང་རེད་ཟེར་བ་རེད། ཨ་ནི་ལུང་པ་གཞན་དག་ཅིག་ཕྱིན་ནས་ཡར་རྒྱས་དམག་ཤུགས་ཡར་རྒྱས་བཏང་ནས་ཚུར་ཡོང་ཡག་གི་འཆར་གཞི་འདྲ་བོ་འཆར་གཞི་བྱེད་ཐུབ་ཡ་མེད་པ་ཡིན་ཙང་ངས་སྤོང་མ་ཐུབ་པ་ཁྱོན་ནས་ཡོད་མ་རེད། ཏན་ཏན་སྤོང་ཐུབ་ཀྱི་རེད་བསམ་པའི་ཨ་ནི་སེམས་ཀྱི་སྤྲོ་ཤུགས་འདྲ་བོ་དེ་ཡར་རྒྱས་བཏང་དགོས་རེད་ཟེར་བ་རེད། དེ་གཏོང་ན་ད་ལྟའི་དེ་ཨ་ནི་ས་བཅད་ཀྱི་དེ་དོན་དེ་ཏག་ཏག་ཚང་འགྲོ་གི་རེད། ད་གསུམ་པ་དོན་བསྡུ་བ་ཟེར་ཏེ། མགོ་མགོ་ལ་ཡོད་རེད། ག་སོ་ཡི་གེ་མགོ་མགོ་ལ་བཤད་ཡོང་དུས་ག་ལ་བག་ཡོད་བཤད་པ་ལ་ས་བཅད་གསུམ་དུ་བསྟན་བཤད་བསྡུ་གསུམ་ནང་ནས་མདོར་བསྟན་རྒྱས་པར་བཤད་པ་དོན་བསྡུ་བ་གསུམ་ཡོད་པ་ན་ད་གསུམ་པ་དེ་རེད། དེ་ལྟར་རྣམ་གསུམ་ཇི་སྐད་བཤད་པ་ཡི། བསླབ་པ་སྒྲུབ་པའི་ཆེད་དུ་འབད་པར་བྱ། སྨན་པས་ངག་མ་ཉན་ན་སྨན་དག་གིས། བཅོས་དགོས་ནད་པ་སོས་པ་ག་ལ་ཡོད་ཅེས་པ་སྟེ། གོང་དུ་བཤད་པ་དེ་ལྟར། ད་བརྩོན་འགྲུས་ཡག་པོ་བསྲུངས་པ་ལ་བག་ཡོད་དགོས་ཀྱི་ཡོད་རེད་ཟེར་བ་རེད། བག་ཡོད་ཡོང་བར་བྱེད་པ་ལ་གོང་དུ་བཤད་པའི་སྐད་ཆ་དེ་ཚོ་ཨ་ནི་དོན་དག་ལ་རྣམ་བསམ་ཟེར་ན་ཞེ་དྲག་གི་བསམ་བློ་ཤུགས་ཆེན་པོ་བཏང་དགོས་ཀྱི་ཡོད་རེད་ཟེར། རྣམ་བསམ་ཟེར། རྣམ་པར་བསམ་པ། རྣམ་པར་བསམ་པ་ཤིན་ཏུ་བསམ་པའི་དོན་དག་རེད་བ། ཞེ་པོ་ཅིག་བསམ་བློ་གཏིང་རིང་པོ་བཏང་དགོས་ཀྱི་ཡོད་རེད་ཟེར། གོང་དུ་བཤད་པ་དེ་ལྟར་ཨ་ནི་བརྩོན་འགྲུས་ཡག་པོ་ཞིག་བསྲུང་བར་བྱ་བ་ལ། ད་བརྩོན་འགྲུས་མ་རེད། གོང་དུ་བཤད་པ་དེ་ལྟར་ཚུལ་ཁྲིམས་ཡག་པོ་བསྲུང་བར་བྱ་བ་ལ་ཟེར་བ་རེད། ཚུལ་ཁྲིམས་ཡག་པོ་བསྲུང་དགོས་འདུག་ན་ཨ་ནི་བག་ཡོད་དགོས་ཀྱི་ཡོད་རེད་ཟེར་བ་རེད། བག་ཡོད་ཡག་པོ་དགོས་ཀྱི་འདུག་ན་ཨ་ནི་གོང་དུ་བཤད་པའི་སྐད་ཆ་ཉུང་མཐའ་ལ་གསུམ་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད་ཟེར་བ་རེད། གསུམ་དེ་ག་རེ་རེད། དེ་ནི་སྒྲུབ་པ་བསླབ་བྱ་ལ་བག་བྱ་བ། རྟེན་དལ་འབྱོར་ལ་བག་བྱ་བ། དེ་ནས་དེ་རེད་བ། ག་སོ་རེད། སྤང་བྱ་ཉོན་མོངས་ལ་བག་བྱ་བ་ཟེར་ཏེ་འདི་གསུམ་ཐོག་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད་ཟེར། ད་བྱང་ཆུབ་སེམས་ལ་སོགས་པའི་ཉམས་ལེན་དེ་ཚོ་ལ་དངོས་གནས་དྲང་གནས་གཟབ་གཟབ་བྱེད་དགོས་འདུག་བསམ་པ་ལྟ་བུ། རྟེན་དལ་འབྱོར་དེ་རྙེད་དཀའ་ལས་ཁག་པོ་ཡིན་དུས་འདི་ལ་ད་རེས་བེད་སྤྱོད་གཏོང་ཐུབ་པ་ཅིག་བྱེད་དགོས་འདུག་ཏན་ཏན་ངས་གཟབ་གཟབ་བྱེད་དགོས་འདུག་བསམ་པ་ལྟ་བུ། སྤང་བྱ་ཉོན་མོངས་དེ་ཚོ་ཞེད་སྣང་ཆེན་པོ་རེད། དཔེ་མི་སྲིད་སྡུག་ཅག་རེད། དེ་ཚོ་སྤོང་བའི་ཐབས་ཤེས་མ་བྱས་འགྲིག་ས་མ་རེད་བསམ་པའི། བྱས་ཙང་དེའི་ཆེད་དུ་སེམས་གཟབ་དགོས་འདུག་བསམ་པའི་བསམ་བློ་ཅིག་བཏང་དགོས་ཀྱི་རེད་བ། འདི་གསུམ་བྱས་ན་རེད། དེ་མིན་སྐད་ཅིག་གོང་དུ་བཤད་པའི་བག་ཡོད་ཡོང་ཡག་གི་ཆེད་དུ་སྐད་ཆ་ཐམས་ཅད་རེད་དེ་རེད། ད་གོང་དུ་བཤད་པ་དེ་ལྟར་ཚུལ་ཁྲིམས་བསྲུང་བ་ལ་བག་ཡོད་དགོས། བག་ཡོད་བསྲུང་བར་བྱ་བ། བག་ཡོད་ཡོད་པར་བྱ་བ་ལ་ཨ་ནི་སྒྲུབ་པ་བསླབ་བྱ་ལ་བག་བྱ་བ། རྟེན་དལ་འབྱོར་ལ་བག་བྱ་བ། ཨ་ནི་ཉོན་མོངས་སྤང་བྱ་ཉོན་མོངས་ལ་བག་བྱ་བ་གསུམ་པོ་ལ་རྣམ་པར་བསམ། བསམ་བློ་གཏིང་རིང་པོ་བཏང་ནས་བསམ་བློ་དཔེ་ཤུགས་ཆེན་པོ་བཏང་ནས་བཏང་བའི་རྗེས་སུ་ཨ་ནི་སངས་རྒྱས་ཀྱི་མདོ། རྗེས་འཇུག་གི་བསྟན་བཅོས་རྣམས་ལས་ཇི་སྐད་བཤད་པ་ཡི། བསླབ་པ་སམ་ཇི་སྐད་བཤད་པ་ཡི། བྱང་ཆུབ་སེམས་དཔའི་ཉམས་ལེན་དེ་ཚོ་སྒྲུབ་པར་བྱ་བའི་ཕྱིར་དུ་འབད་པར་བྱ་ཟེར། དེ་ནི་བག་ཡོད་དེ་ཡོད་ཐབས་དཔེ་མི་སྲིད་བྱེད་དགོས་རེད་ཟེར་བ་རེད། དེ་བྱེད་དགོས་རེད། ག་རེ་ཟེར་ན། དེ་ནི་དེ་ག་སོ་རེད་ཟེར་ན། གཞུང་ནས་གསུངས་པའི་སངས་རྒྱས་ཀྱི་མདོ་དང་བསྟན་བཅོས་ནས་གསུངས་བཞག་པའི་ཉམས་ལེན་དེ་ཚོ་སྒྲུབ་པར་བྱ་བའི་ཕྱིར་དུ་ཚུལ་ཁྲིམས་དགོས་ཀྱི་ཡོད་རེད། ཚུལ་ཁྲིམས་དགོས་པར་བྱ་བ་ལ་བག་ཡོད་དེ་དགོས་ཀྱི་རེད། བག་ཡོད་སངས་རྒྱས་ཀྱིས་གསུངས་པ་ནང་བཞིན་གྱི་ད་ལྟ་གོང་དུ་བཤད་པ་ནང་བཞིན་བྱས་བསྡད་པ་ཡིན་ན་དེ་ནི་ཚུལ་ཁྲིམས་ཡོང་གི་རེད། ཚུལ་ཁྲིམས་ཡོད་བསྡད་པ་ཡིན་ན་ཨ་ནི་བྱང་ཆུབ་སེམས་ཀྱི་ཉམས་ལེན་ཏག་ཏག་སྒྲུབ་ཐུབ་ཀྱི་རེད་ཟེར་བ་དེ་འདྲའི་འདྲ་བོ་རེད། བྱས་ཙང་དེ་གོང་ནས་བཤད་པ་ནང་བཞིན་ཅིག་ཉན་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་མ་ཉན་ན་དེ་སྒྲུབ་ཐུབ་ཀྱི་ཡོད་མ་རེད། དཔེར་ན་སྨན་པའི་ངག་མ་ཉན་པ་ཡིན་ན། སྨན་དག་གིས་ཟེར། སྨན་གཅིག་པུས་བཅོས་དགོས། སྨན་པའི་ངག་མ་ཉན་ན་སྨན་དག་གིས་ཟེར། སྨན་རྣམས་ཀྱིས་བཅོས་དགོས་པའི་སྨན་བཅོས་དེ་ནི་བྱས་ནས་དྲག་དགོས་པའི་ནད་པ་དེ་སོས་པ་ག་ལ་ཡོད་ཟེར། དྲག་པ་ག་ལ་ཡོད་དེ་དྲག་ཡོད་མ་རེད་ཟེར། སྨན་པའི་ཁ་ལ་རྩ་ནས་མ་ཉན་ནས་ སྨན་པའི་ཁ་ལ་རྩ་ནས་མ་ཉན་ནས་སྨན་རྐྱང་པ་གིས་ན་ཚ་དྲག་པ་ཅིག་ཡོད་མ་རེད་ཟེར་བ་རེད། དཔེར་ན་དེ་ལ་དེང་སང་གི་དེ་རེད་བ། དེ་ནི་ཊི་བི་འདྲ་བོ་ཅིག་ཊི་བི་དེ་དྲག་པར་བྱ་བ་ལ་སྨན་གཅིག་པུས་ཀྱིས་དྲག་གི་ཡོད་མ་རེད། ཨ་ནི་ཌོག་ཊར་གྱི་བསླབ་བྱ་དེ་ཉན་དགོས་ཡོད་རེད་བ། ཁྱོད་རང་གི་ཊི་བི་དེ་དྲག་པར་བྱ་བ་ལ་ཨ་ནི་ལུས་ངག་ཡིད་གསུམ་གྱི་བླང་དོར་འདི་དང་འདི་བྱེད་དགོས་ཡོད་རེད། བླང་དོར་འདི་དང་བྱེད་དགོས་ཡོད་རེད། འདི་བྱེད་པའི་སྟེང་དུ་དེ་ནས་སྨན་དེ་ཟ་ན་དྲག་གི་རེད་ཟེར་བསླབ་བྱ་རྒྱབ་ཡོང་དུས་ག་ལ། ལུས་ངག་ཡིད་གསུམ་གྱི་བླང་དོར་གྱི་བསླབ་བྱ་དེ་ཕར་གཡུག་སྨན་གཅིག་པུ་ཟ་བསྡད་བསྡད་པ་ན་ཊི་བི་ན་ཚ་དེ་དྲག་གི་མ་རེད་ཟེར་བ་རེད། དཔེ་དེ་ནང་བཞིན་ད། དེ་ནས་བྱང་ཆུབ་སེམས་ཀྱི་ཉམས་ལེན་ལ་སོགས་པ་བྱེད་པ་ལ་ཚུལ་ཁྲིམས་དགོས་ཀྱི་ཡོད་རེད། ཚུལ་ཁྲིམས་དགོས་པར་བྱེད་པ་ལ་བག་ཡོད་དགོས་ཀྱི་རེད། བག་ཡོད་དགོས་པར་བྱེད་པ་ལ་གོང་དུ་བཤད་པའི་སྐད་ཆ་དེ་ནི་དགོས་ཀྱི་རེད་ཟེར་བ་རེད། གོང་དུ་བཤད་པའི་སྐད་ཆ་མེད་ན། དེ་ནི་བག་ཡོད་མེད། བག་ཡོད་མེད་ན་ཚུལ་ཁྲིམས་མེད། ཚུལ་ཁྲིམས་མེད་ན་ཉམས་ལེན་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། ད་མདོར་ན་བག་ཡོད་ཟེར་སྐད་ཆ་ཞེ་པོ་བྱུང་བ། བག་ཡོད་ཟེར་ན་ཟབ་པའི་དོན་དག་འདྲ་བོ་རེད། འདི་ལ་བུ་སྟོན་གྱིས་དཔེ་ཅིག་གསུང་གི་འདུག་བ། རྒྱལ་པོ་དཔེ་མི་སྲིད་ཁོང་ཁྲོ་ཆེན་པོ་ཡིན་མཁན། དེ་ནས་ཏོག་ཙམ་མ་འགྲིག་ན་ལམ་སང་སྐྱེ་ཐུབ་ཤེས་ཀྱི་ཡིན་མཁན་གཅིག་གི་གཡོག་པོ་ལ། ཁྱོད་དེ་ནས་མར་གྱི་སྣུམ་གྱིས་གང་ཞེས་པའི་སྣོད་དེ། མར་གྱི་སྣུམ་གྱིས་ཏག་ཏག་པའི་ཁོ་ར་པའི་ཆ་ཚང་གྱུར་གྱུར་པ་དེ་སྤུངས། ཆ་ཚང་ཡང་དེ་ཁ་བར་དེ་པ། དེ་ནས་མར་གྱིས་བཀང་ཞེས་པའི་སྣུམ་དེ་ཁྱོད་རང་ཁྱེར་ཤོག་འདི་ཏོག་ཙམ་བོས་ན་བསད་བཞག་གི་ཡིན་ཟེར་བཀའ་བཏང་ནས། དེ་ནས་མར་གྱི་སྣུམ་ཁྱེར་འགྲོ་མཁན་མི་དེ་ས་ཆ་འདྲེ་ཐག་ཤོར་ས་ལ་འགྲོ་བའི་སྐབས་སུ་ཁོས་ག་འདྲས་ནས་འགྲོ་བ་ནང་བཞིན། དེ་ནས་ད་ལྟ་དེ་བག་ཡོད་དེ་ཡང་དེ་ནང་བཞིན་རེད་ཟེར་བ་རེད། ད་ས་ཆ་རྒྱལ་པོ་བཀའ་བཙན་པོ་ཡོད་མཁན་ཅིག་འགྲོ་ས་ས་ཆ་དེ་ཡང་དཔེ་འདྲེ་ཐག་ཤོར་ཆོག་ཆོག་ཡིན་མཁན་ཅིག་དེ་ནས་མགོ་སྒང་ལ་ཁྱེར་འགྲོ་ཡས་དེ་ཡང་དཔེ་བོ་ཆོག་ཆོག་ཡོང་གི་རིལ་ཆོག་ཆོག་གི་སྣུམ་ཁྱེར་འགྲོ་གི་ཡོད་རེད་བ། དེ་དུས་སྒང་ལ་ཁོ་ཞེ་པོ་ཅིག་གི་ད་འགྲོ་སྟངས་དེ་དཔེ་གཟབ་གཟབ་ཞེ་པོ་འགྲོ་གི་ཡོད་རེད་བ། དེ་ནས་འགྲོ་ཞི་མི་ལ་མཁས་པ་ཟེར་བ་ནང་བཞིན་ཅིག་ད་ཁོ་གང་ལྟར་ཡང་དཔེ་མི་སྲིད་ཀྱི་འགྲོ་སྟངས་མཁས་པ་ཞེ་པོ་ཅིག་སེམས་གཟབ་ནས་འགྲོ་སྟངས་མཁས་པ་ཞེ་པོ་འགྲོ་གི་ཡོད་རེད། དེའི་ནང་བཞིན་གྱི་ད་འདི་བག་ཡོད་དེ་རེད་གསུངས་འདུག་དེ་བྱས་ཙང་ཁོས་གཟབ་གཟབ་ཞེ་པོ་བྱེད་ཀྱི་ཡོད་རེད་བ། དཔེ་ཁོ་རང་ས་འདྲེ་ཐག་ཡང་མ་ཤོར་བ་བྱས། སྣུམ་ཡང་མ་ཤོར་བ་བྱས་ནས་དེ་ནས་འགྲོ་གི་ཡོད་རེད་བ། དེ་སྣུམ་ཡང་མ་བོས་པ་བྱས། འདྲེ་ཐག་ཡང་མ་ཤོར་བ་བྱས། ཨ་ནི་དམིགས་ཡུལ་འགྲུབ་པའི་ཐོག་ཏུ་གཟབ་ནས་འགྲོ་བ་ནང་བཞིན། ཨ་ནི་བག་ཡོད་དེ་ཡང་དེ་ནང་བཞིན་རེད་གསུངས་འདུག་དེ་དཔེ་དེ་ལ་བསམ་བློ་བཏང་ན་ཨ་ནི་བག་ཡོད་གོ་ཡོང་གི་རེད། བག་ཡོད་སྐོར་བཤད་ཀྱི་ཡོད་པ་ཡིན་དུས་དེ་ལེའུ་མིང་ལ་བག་ཡོད་བསྟན་པ་ཞེས་བྱ་བ་རེད། བྱས་ཙང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལ་ལེའུ་10་ཡོད་པའི་ནང་ནས་དེ་ནས་བག་ཡོད་བསྟན་པ་ཞེས་བྱའི་ལེའུ་དེ་བཞི་པ་ཡིན་ཟེར་བ་རེད། འོ་ཡ་དེ་ཚོའི་ཏག་ཏག་སེམས་ཤིག